ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོ་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ལས་རིམ་ནང་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐབས་15་པའི་སྲིད་སྐྱོང་དང་སྐབས་16་པའི་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་སྔོན་ཏག་ཏག་འདིར་འོས་མི་དང་རྒྱབ་སྐྱོར་བ། འོས་འཕེན་མཁན་རྣམས་ཀྱིས་གཟབ་གཟབ་བྱ་དགོས་པའི་དོན་གནད་ཀྱི་རིགས་དང་། འོས་བསྡུའི་གྲུབ་འབྲས་གསལ་བསྒྲགས་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་དེ་ལ་བགྲོ་གླེང་ཞུ་བར་ང་རང་ཚོའི་བཞུགས་སྒར་རྡ་རམ་ས་ལ་ནས་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་གདན་འདྲེན་ཞུས་ཡོད། བསོད་ནམས་ཆོས་འཕེལ་ལགས་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་ཡིན། སྐུ་ངོ་དེ་རིང་ང་རང་ཚོ་ལས་རིམ་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་ནི་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ད་ག་ནང་བཞིན་ཨ་རིའི་རླུང་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་ཡང་ངས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ལགས་སོ་སྐུ་ངོ། ད་ང་རང་ཚོ་འོས་བསྡུ་གི་ཅིག་སྒྲིག་གཞི་ལྟར་ན་དེ་རིང་ནས་བཟུང་སྟེ་གཟའ་པ་སངས་ཀྱི་ཉིན་མོ་འདི་ནས་བཟུང་སྟེ་ཅིག་འོས་བསྡུ་འདིའི་ནང་ང་ཞུགས་མཁན་གྱི་ཅིག་འོས་མི་དང་ད་རྒྱབ་སྐྱོར་བ་ཚང་མ་གི་དྲིལ་སྒྲོག་གི་ལས་འགུལ་མང་པོ་ཅིག་མཚམས་འཇོག་དགོས་ཀྱི་ཡིན་ནས་བཀོད་འདུག་དེས་ན་ཅིག་སྲིད་སྐྱོང་ལ་ལངས་མཁན་གྱི་འོས་མི་དང་ཡང་དེ་བཞིན་དུ་ཡང་སྤྱི་འཐུས་ལ་ལངས་མཁན་གྱི་འོས་མི་དེ་ཚོ་གི་ག་རེ་ག་རེ་ཅིག་བྱེད་ཆོག་གི་མེད་ཡ་ཡིན་ན་བྱེད་མི་ཆོག་པ་དེ་ག་རེ་ག་རེ་ཡོད། ད་གང་ལྟར་འོས་བསྡུའི་སྒྲིག་གཞི་ཡི་དོན་ཚན་24་པའི་ནང་གསེས་བདུན་པ་དེའི་ནང་ལ་ག་རེ་ཡོད་རེད་ཟེར་ན། ད་གང་ལྟར་སྤྱི་བཏང་སོ་སོ་གི་འོས་གཞི་ནང་ལ་ལངས་མཁན་སྐྱེ་བོ་དོ་བདག་སོ་སོའི་ངོས་ནས་ཡིན་པ་ཡིན་ན་ཡང་ཨ་ནི་ཅིག་ག་རེ་ཟེར་རེད། ལས་དོན་ཁས་ལེན་བྱེད་ལ་སོགས་པ། དེའི་ནང་བཞིན་གྱི་ཡང་ལྟ་བ་ལངས་ཕྱོགས་ལ་སོགས་པ་དེ་གས་དེ་མང་ཚོགས་འདུ་འཛོམས་བྱས་བྱས་ཨ་ནི་དེ་ཚོ་ལ་ཡང་གསལ་བསྒྲགས་གནང་ཡས་རེད། དེ་དེ་བཞིན་གྱི་འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་གནང་ཡས་རེད། དེ་གས་དེ་ཆ་ཚང་ཅིག་བྱེད་ཆོག་གི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ག་ལ་ཡ་ད་གང་ལྟར་དེ་གས་དེ་བྱས་བྱས་ཡིན་པ་ཡིན་ན་ཡང་དངོས་གཞིའི་འོས་བསྡུ་མ་བྱས་པའི་ཉི་མ་གཉིས་གོང་ལ་ཡ་ད་དེ་གས་དེ་ནི་མཚམས་འཇོག་གནང་དགོས་ཀྱི་ཡོད་རེད། དེ་ཡིན་པའི་སྐབས་ལ་ཡ་ད་འོས་གཞི་ནང་ལ་ཡོད་པའི་གི་དོ་བདག་སོ་སོ་ཡིན་པ་ཡིན་ན་ཡང་དེ་མཚམས་འཇོག་གནང་དགོས་ཀྱི་རེད། ད་ག་ནང་བཞིན་རྒྱབ་སྐྱོར་བྱེད་མཁན་ཚོ་ཡིན་པའི་ངོས་ནས་ཡིན་པ་ཡིན་ན་དེ་གས་དེ་ཕར་མཚམས་འཇོག་གནང་དགོས་ཀྱི་ཡོད་རེད་ཟེར་བྱས་བྱས་ད་གང་ལྟར་ཁ་སང་དེ་མཐའ་མ་ཆགས་བསྡད་ཡོད་རེད། ད་དེ་རིང་ནས་ཨ་ནི་དེ་རིང་ནས་ཉི་མ་གཉིས་ནང་ཚུད་དེ་ལ་ཡང་སུ་གང་གིས་དེ་བྱེད་ཆོག་གི་མ་རེད། དེ་དེ་བཞིན་གྱི་ཨ་ནི་འོས་བསྡུ་ལས་ཁུངས་ནས་ཡང་འབོད་སྐུལ་ཞུས་ཏེ་དེ་ལ་ཡང་ད་གང་ལྟར་ཅིག་སྐད་འཕྲིན་རེད། དྲ་ལམ་རེད། དེ་ཚོའི་ཐོག་ནས་ཡིན་པ་ཡིན་ན་དེ་རིགས་དེ་ཨ་ནི་ཅིག་ཕར་མཉམ་དུ་ལ་ཡང་ད་གང་ལྟར་འོས་བསྡུའི་སྒྲིག་གཞི་འདི་དང་ཡང་རིས་འབྲེལ་བྱས་བྱས་ད་འབོད་སྐུལ་ཞུ་བ་རེད་མ་གཏོགས་ཡང་མཐའ་གཅིག་ཏུ་ང་ཚོ་དེ་བཀག་ཡས་དང་དེ་འདྲའི་གི་ལམ་ཁ་དེ་མེད་པ་སོང་ཙང་གཙོ་ཆེ་ཤོས་འོས་བསྡུའི་སྒྲིག་གཞི་ནང་ལོགས་ལ་ཡང་མང་ཚོགས་འདུ་སྐོང་བྱས་བྱས་ད་གང་ལྟར་གཏམ་བཤད་བྱེད་ཡས་ལ་སོགས་པ་ཨ་ནི་དེ་གའི་རིགས་དེ་ཡང་མཚམས་འཇོག་བྱེད་དགོས་རེད་ཟེར་ཡོད་པ་སོང་ཙང་། ཨ་ནི་དེ་གཞིར་བཟུང་གིས་ང་ཚོས་ད་དེ་རིང་ང་ཚོ་སྤྱི་ཚོགས་དྲ་ལམ་རེད་གང་ཅིའི་ཐོག་ལ་ཡང་དེ་གས་དེ་འཁྲུག་ཆ་དོད་པོ་ཡོད་པ་སོང་ཙང་ཨ་ནི་མཉམ་དུ་ལ་ཡང་ད་དེ་རིགས་དེ་ཡིན་པ་ན་མཉམ་དུ་མཚམས་འཇོག་གནང་རོགས་གནང་ཟེར་ཞུ་ཡས་གནད་དོན་དེ་དེ་ཆགས་ཡོང་གི་རེད་ལགས། ལགས་སོ། ད་སྤྱི་ཚོགས་དྲ་ལམ་གྱི་སྐོར་ནས་བཤད་ན་ད་གཟའ་ཉི་མ་གི་ཉིན་མོ་དེ་ད་ཚེས་པ་20་ཐམ་པ་ཉིན་མོ་དེ་ང་རང་ཚོ་འོས་བསྡུ་ཆེན་མོ་རེད། དེ་ག་ཡིན་ཙང་ད་སྤྱི་ཚོགས་དྲ་ལམ་གྱི་སྟེང་ན་ད་རུང་ཅིག་ད་འོས་མི་དེ་དག་ལ་རྒྱབ་སྐྱོར་བྱ་མཁན་ཚོ་ཡིན་ན་འདྲ་གི་ཅིག་ཁྱབ་བསྒྲགས་ཀྱི་ལས་འགུལ་ད་རུང་མང་པོ་ཞིག་འགྲོ་གི་ཡོད་ཙང་ཡང་ཁྱབ་བསྒྲགས་དེ་ཚོ་སྤེལ་མཁན་གྱི་མི་དེ་རིགས་ལ་ཡང་སྐུ་ངོ་གིས་ག་རེ་གསུང་ཡ་ཡོད་ན། གང་ལྟར་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ཅིག་ག་ཚོད་རེད། འབོད་སྐུལ་ཞུ་ཡས་དེ་གང་ལྟར་འདི་རིགས་དེ་ད་འོས་བསྡུའི་དངོས་གཞི་གི་ཉི་མ་གཉིས་གོང་ལ་ཡང་མཚམས་འཇོག་ཞུ་དགོས་ཀྱི་ཡོད་རེད་ཅེས་ཞུས་པ་ནང་བཞིན་གྱི་ཨ་ནི་ད་འདི་རིགས་དེ་མ་དགོས་བྱས་བྱས་མཚམས་བཞག་རོགས་གནང་། བྱས་བྱས་ད་ངས་ཀྱི་འབོད་སྐུལ་ཞུ་ཡས་དེ་འདི་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ད་ལན་གྱི་ང་ཚོའི་གི་འོས་བསྡུ་འདིའི་ནང་ལོགས་ལ་ཡང་སྤྱི་ཚོགས་དྲ་ལམ་ཐོག་ལ་ཡང་ཨ་ནི་འཁྲུག་ཆ་དོད་པོ་ཞེ་པོ་ཅིག་བྱུང་བྱས་ད་གང་ལྟར་ཅིག་རང་བཞིན་གྱི་ཨ་ནི་མཛད་དཀའ་མང་པོ་ཅིག་རང་བཞིན་གྱི་ཡང་འཕྲད་བསྡད་ཀྱི་ཡོད་པ། གང་ལྟར་སྤྱི་ཚོགས་དྲ་ལམ་འདི་གས་དེ་བེད་སྤྱོད་ལེགས་པའི་ཐོག་ལ་ཡང་བཏང་པ་ཡིན་ན་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཕན་ཐོགས་ཡོད་བསྡད་པ་ཅིག་ཆགས་ཡོང་གི་ཡོད། དེ་ཡིན་ན་མཚམས་མཚམས་ལ་ང་རང་ཚོ་ཡང་དེ་བེད་སྤྱོད་བཏང་ཕྱོགས་དེ་ཚོ་དེ་ནོར་བྱས་ཨ་ནི་གཅིག་གིས་གཅིག་ལ་འོས་གཞི་དོ་བདག་སོ་སོ་ལ་ཡང་སྐྱོན་བརྗོད་གནང་ཡས་ལ་སོགས་པ། འོ་ད་དེ་འདྲའི་རིགས་འདྲའི་དེ་འདྲའི་མང་པོ་ཅིག་ཆགས་ཡོང་དུས་ག་ལ་ཡ་ད་དངོས་ཡོད་གནས་ཚུལ་ག་རེ་ཡིན་མིན་ལ་མ་ལྟོས་པའི་ཨ་ནི་སྤྱི་ཚོགས་དྲ་ལམ་དེ་ཡང་འཁྲུག་ཆ་དོད་པོ་ཞེ་པོ་ཅིག་ཡོང་པ་ཡིན་དུས་བྱས་ཙང་དེ་རིགས་དེ་ལ་ཡིན་པ་ཡིན་ན་གལ་སྲིད་ད་འབོད་སྐུལ་ཞུས་པ་ནང་བཞིན་གྱི་དེ་རིགས་དེ་ལ་ཡ་ག་ཚོད་རྒྱབ་སྐྱོར་གནང་ཡས་ལ་སོགས་པ་དྲིལ་བསྒྲགས་གནང་ཡས་ལ་སོགས་པ་དེ་རིགས་དེ་ཡང་མཚམས་འཇོག་གནང་ཐུབ་པ་ཡིན་ན་དགེ་མཚན་ཡོད་རེད། བྱས་ཙང་དེ་ད་འབོད་སྐུལ་ཞུ་ཡས་རང་མ་གཏོགས་པའི་མཐའ་གཅིག་ཏུ་ལ་ཡ་ང་ཚོ་འདི་ཐོག་ལ་ཡ་ལག་ལེན་བསྟར་ཡས་མེད་པ་སོང་ཙང་འབོད་སྐུལ་ཞུ་གི་ཡོད་ཟེར་ཞུ་ཡས་ཡིན་ལགས། ལགས་སོ་སྐུ་ངོ། ད་དེ་རིང་གཟའ་པ་སངས་དང་ཉི་མ་དང་པོ་དེ་ཡིན་ཙང་ཅིག་ད་དབུས་འོས་བསྡུ་ལས་ཁུངས་ལ་ཅིག་བྱས་ན་ཅིག་གང་ར་གི་ཁ་པར་དང་ཡི་གེ་ལ་སོགས་པ་མང་པོ་ཅིག་ཡོང་གི་ཡོད་ཀྱི་རེད་བསམ་གི་འདུག་ད་དེའི་སྐོར་ནས་ཡང་ཅིག་སྐུ་ངོ་ལ་ཅིག་གང་ར་གཙོ་བོ་གཙོ་བོ་དེ་ཅིག་ག་རེ་ག་རེ་ཅིག་ཡོང་གི་འདུག་ད་རེས་ཅིག་གི་ཡ་ཞལ་པར་འབྱོར་བསྡད་ཡས་དེ་གང་ལྟར་སྤྱི་ཚོགས་དྲ་ལམ་རེད། ད་ག་ནང་བཞིན་ཡང་གསལ་བསྒྲགས་དེ་འདྲས་ལ་ཡང་ཨ་ནི་གཏམ་བཤད་དེ་འདྲས་བྱས་ཤག་ཨ་ནི་འདི་གས་དེ་ཡང་བྱེད་ཆོག་གི་ཡོད་རེད་ཡོད་མ་རེད། ཨ་ནི་ཡང་མི་སྣ་ཆེ་ཁག་དེ་འདྲས་ཀྱི་ཐོག་ནས་ཡང་ཨ་ནི་ཡང་གཏམ་བཤད་དེ་འདྲས་འདུག་དེ་ཚོ་འོས་བསྡུའི་སྒྲིག་གཞི་དང་འགལ་གྱི་ཡོད་མ་རེད་པས། དེ་གས་དེ་ཆོག་གི་རེད་ཆོག་གི་ཡོད་མ་རེད། ཨོ་ཨེ་འདྲས་ཀྱི་གནད་དོན་ཨ་ནི་ག་ལ་གང་འཚམ་ཅིག་ཡང་འདུག་དེའི་ཐོག་ལ་ཡང་ཞལ་པར་འབྱོར་བསྡད་ཀྱི་འདུག་བྱས་ཙང་འདི་ཚོ་ལ་ཡིན་པ་ཡིན་ན་ང་ཚོའི་འོས་བསྡུའི་ཁྲིམས་དང་འགལ་གྱི་ཡོད་ན་འགལ་གྱི་ཡོད་པ་དང་མེད་ན་མེད་པའི་དེ་གས་དེ་ཁ་ཐུག་ཁ་ཐུག་རང་ལ་ཡང་ལམ་སྟོན་འདུག་པའི་འགྲེལ་བཤད་ཞུ་གི་ཡོད། བྱས་ཙང་དེ་འདྲས་ཡིན་པ་ཡིན་དུས་ཞལ་པར་འབྱོར་བ་དེ་གས་དེ་ལ་ཡིན་པ་ན་ག་རེ་ཟེར་རེད་ཅིག་སྣང་ཆུང་མ་བཏང་བ་བྱས་བྱས་ང་ཚོས་བདག་པོ་བརྒྱབ། ད་ག་ནང་བཞིན་ང་ཚོའི་གི་ལས་བྱེད་རེད། ད་ག་ནང་བཞིན་འགན་འཛིན་ལས་འཕར་རྣམ་པ་གཉིས་ཡོད་རེད། སོ་སོ་རང་ཉིད་རེད། སུ་ལ་ཡང་ཞལ་པར་འབྱོར་ཡིན་ན་དེ་གས་དེ་ཕར་གནད་དོན་དེ་གས་དེ་ཕར་གསེད་བཀྲོལ་ཡག་པོ་བྱས་བྱས་གང་ལྟར་ཨ་ནི་དེ་དེ་བཞིན་གྱི་ལམ་སྟོན་ཞུ་དགོས། དེ་གས་དེ་ཨ་ནི་ཆད་ལུས་མེད་པ་བྱས་ཞུ་གི་ཡོད། ཡིན་པ་ཡིན་ན་ཡང་རྒྱུན་ལྡན་རང་ནས་ང་ཚོའི་འོས་བསྡུ་ལས་ཁུངས་ནས་མར་འགྲེལ་བཤད་ཞུས་བསྡད་ཡས་དེ་གང་ལྟར་རིགས་འོས་བསྡུའི་སྒྲིག་གཞི་དང་འགལ་འཛོལ་བྱུང་བའི་རིགས་དེ་གས་དེ་ཨ་ནི་ཁུངས་སྐྱེལ་དཔང་རྟགས་ར་སྤྲོད་ཕེབས་པ་བྱས་བྱས་ཞུ་གཏུག་གནང་རོགས་གནང་ཟེར་ཞུ་གི་ཡོད་རེད། དེ་ཡིན་དུས་ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཡང་འདི་འདྲའི་རིགས་དེ་ཁུངས་སྐྱེལ་དཔང་རྟགས་ར་སྤྲོད་ཕེབས་པའི་གི་ཞུ་གཏུག་དེ་ད་འབྱོར་ཡོད་མ་རེད། ད་འདི་འོས་བསྡུ་ལས་ཁུངས་ལ་འདི་འབྱོར་མེད་པ་འདི་འོས་བསྡུ་ལས་ཁུངས་ཐོག་ནས་ཡང་དངོས་གནས་ད་ཡག་པོ་ཚང་མས་ཀྱི་ཡག་པོ་བྱེད་ཀྱི་ཡོད་པ་ཅིག་ལ་ཡང་ངོས་འཛིན་ཞུ་བསྡད་ཡོད་རེད། ཡིན་པ་ཡིན་ན་གོང་དུ་ཞུས་པ་ནང་བཞིན་ཡང་སྤྱི་ཚོགས་དྲ་ལམ་རེད། འདི་ཚོའི་ཐོག་ལ་ཡང་ཅིག་འགྲོ་བསྡད་ཀྱི་ཡོད་པ་ཅིག་ད་ཁོ་ཡོངས་གྲགས་འདྲ་པོ་ཅིག་ཆགས་ཡོང་གི་ཡོད་རེད། དེ་ཡིན་པས་ན་དངོས་སུ་ཡང་ས་གནས་འོས་བསྡུ་ལས་ཁུངས་རེད། དབུས་འོས་བསྡུ་ལས་ཁུངས་ལ་ཡང་དེ་འདྲས་འབྱོར་བསྡད་པ་མེད་པ་སོང་ཙང་ད་འདི་ཡག་ག་ཅིག་ལ་ཡང་ངོས་འཛིན་ཞུ་བསྡད་ཀྱི་ཡོད་ཟེར་ཞུ་ཡ་ཆགས་བསྡད་ཀྱི་འདུག་ལགས་འོང་། ལགས་སོ། ད་གལ་སྲིད་ཅིག་སྒྲིག་གཞི་དང་འགལ་འཛོལ་བྱུང་ཡ་གི་དེ་འདྲ་ར་འཕྲོད་པ་ཡིན་ན་ད་ཉེས་པ་ཟེར་ན་འདྲ་གི་ཆད་པ་ག་རེ་ག་རེ་ཅིག་གཅོད་སྲིད་ཀྱི་རེད། འདི་ནང་ལོགས་ལ་ཡ། འདི་ག་རེ་ཆགས་འགྲོ་གི་རེད་ཟེར་ཞུས་པ་ཡིན་ན། འོས་བསྡུའི་སྒྲིག་གཞི་དོན་ཚན་24་པ་འདི། ཨ་ནི་འོས་བསྡུ་གི་ཁྲིམས་སྲུང་ཡས་དང་གལ་སྲིད་འདི་ཚོ་ལ་ཡང་འགལ་ཟླ་འདྲ་བོ་བྱུང་པ་ཡིན་ན་ཨ་ནི་དེ་གས་འདི་ལ་ཡང་གང་ལྟར་ཨ་ནི་བྱས་ན་འགྲིག་གི་མེད་པའི་གི་ཨ་ནི་ཅིག་བྱེད་ཆོག་པ་དང་མི་ཆོག་པ་དེ་གས་དེ་ཆ་ཚང་ཅིག་སྒྲིག་གཞི་དོན་ཚན་24་ནང་ལོགས་ལ་ཡང་གསལ་ཁ་དོད་པོ་བྱས་བྱས་བཀོད་བཞག་ཡོད་རེད། ད་འདི་གི་གལ་སྲིད་དེ་གས་དེ་གོང་དུ་ང་རང་ཚོ་དེ་བཀའ་འདྲི་གནང་པ་ནང་བཞིན་གྱི་དེ་འགལ་ཟླ་འགྲོ་གི་ཡོད་པ་ཡིན་ན་དོན་ཚན་25འི་དེ་ནང་ལོགས་ལ་ཡང་ཆད་པ་ཉེས་པ་དེ་ཡོད་རེད། ཆད་པ་ཉེས་པ་དེ་ག་རེ་ཡོད་རེད་ཟེར་བ་ཡིན་ན་ད་ང་རང་ཚོ་གི་བཙན་བྱོལ་གནས་བབ་དང་ང་རང་ཚོ་གི་གནས་སྟངས་ལ་གཞིགས་པའི་གི་ཡ་ད་ཆད་པ་ཉེས་པ་ག་རེ་ཡོད་རེད་ཟེར་ན། ཨ་ནི་འོས་གྲངས་ཐོབ་པ་དེ་ཕར་ཉུང་དུ་བཏང་ཡས་ལ་སོགས་པ། ཨ་ནི་ད་ག་ནང་བཞིན་འོས་གྲངས་རྩིས་མེད་བཏང་ཡས་ལ་སོགས་པ། ད་ག་ནང་བཞིན་གྱི་འོས་གཞི་ནང་ལ་ཡང་བཞེངས་ཡས་དེ་ཨ་ནི་ལོ་3་དང་ལོ་5་ལོ་10་དེ་ཚོ་ཡང་བཀག་ཡས་ལ་སོགས་པ། ཨ་ནི་ད་ག་ནང་བཞིན་དཔེར་ན་ཅིག་ག་རེ་ཟེར་རེད། འོས་འཕེན་པ་ཡིན་པ་ཡིན་ན་ཡང་འོས་འཕེན་པའི་གི་ཐོབ་ཐང་དེ་དཔེར་ན་ལོ་3་དང་ལོ་5་དང་10་དང་དེ་ཚོ་ཕར་བཀག་ཡས་ཀྱི་ཆད་པ་ཉེས་པ་ད་གང་ལྟར་འདི་གས་དེ་ཕར་ཚུར་འགལ་འཛོལ་ཆེ་ཆུང་ལ་དཔག་པའི་གི་ཉེས་པ་བཏང་ཡས་ཅིག་ཁོ་སྒྲིག་གཞི་ནང་ལ་ཡང་བཀོད་བཞག་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདིའི་གཞིར་བཟུང་གི་ད་ལྟ་གོང་དུ་བཀའ་འདྲི་གནང་བ་ནང་བཞིན་གྱི་ད་ཁོ་གནད་དོན་འདི་གས་དེ་ར་འཕྲོད་པ་ཡིན་པ་ཡིན་ན་ཁོ་གཞིར་བཟུང་གི་ཨ་ནི་ང་ཚོའི་ཆད་པ་ཉེས་པ་འདི་གས་དེ་དེ་སྔ་ནས་མར་གསལ་བསྒྲགས་ཞུས་བསྡད་ཡོད་རེད། ཨ་ནི་ཁོ་གཞིར་བཟུང་གི་མར་ཨ་ནི་ག་རེ་ཟེར་རེད། ལག་ལེན་བསྟར་དགོས་ཡས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ཡང་ང་ཚོ་ལེགས་པའི་ཆ་ལ་ཡང་ངས་གོང་དུ་ཞུས་པ་ནང་བཞིན་ལེགས་པའི་ཆ་ལ་ཡང་ད་གང་ལྟར་འདི་འདྲས་ཀྱི་ང་ཚོའི་གི་ཆད་པ་ཉེས་པ་བཏང་དགོས་འདི་འདྲས་ཀྱི་གལ་བྱུང་ཡོད་མ་རེད། ཡིན་པ་ཡིན་ན་སྤྱིར་བཏང་ལམ་སྟོན་གནང་དགོས་ཡས་དང་འདི་གས་དེ་ཐོག་ལ་ཡང་རབ་དང་རིམ་པ་བྱས་བྱས་ལམ་སྟོན་གནང་བསྡད་ཡོད་རེད། ཡང་མང་ཚོགས་ཀྱི་ངོས་ནས་ཡིན་ན་སོ་སོ་འགྲིག་མ་འགྲིག་གི་གནད་དོན་འདི་ཚོ་ཞུ་གཏུག་སླེབས་བསྡད་ཡོད་རེད། ཨ་ནི་ཞུ་གཏུག་འདི་ཚོ་ལ་ཡིན་པ་ཡིན་ན་ང་ཚོས་ཅིག་ཕར་ལམ་སྟོན་དང་ལན་འདེབས་གནང་དགོས་པ་དེ་ཚོ་ལ་ལན་འདེབས་ཞུས་ཡོད་རེད། ཨ་ནི་ཡང་ག་ལ་གང་འཚམ་ཅིག་ནི་དཔེར་ན་ཡིག་འཁྱམ་བཟོ་འདྲ་བོ་དེ་འདྲས་སླེབས་ཡོང་གི་རེད། དེ་ཚོ་ལ་ཡང་ང་ཚོས་བདག་པོ་ཟེར་རྒྱབ་ཐུབ་ཀྱི་ཡོད་མ་རེད། ཨ་ནི་ཡང་ག་ལ་གང་འཚམ་ཅིག་དཔེར་ན་ངོ་རྒོལ་གྱི་རྣམ་པའི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ཨ་ནི་དེའི་རིགས་དེ་ལ་ཡང་བདག་པོ་རྒྱབ་ཐུབ་ཡས་ཟེར་དེ་ཚོ་ཁག་པོ་ཆགས་བསྡད་ཀྱི་ཡོད་རེད་ཟེར་ཅིག་ཞུ་ཡས་ཡིན་ལགས་འོང་། ལགས་སོ་སྐུ་ངོ། ད་གཟའ་ཉི་མ་གི་ཉིན་མོ་དེ་ལ་ང་རང་ཚོས་ད་འོས་བསྡུ་བྱེད་ཀྱི་ཡོད་ཙང་ང་རང་ཚོས་དང་པོ་ཅིག་འོས་ཤོག་ཁ་ཤས་ཤིག་ལ་ཞིག་ལྟ་གི་ཡིན། དང་པོ་ང་རང་ཚོས་ད་སྲིད་སྐྱོང་གི་འོས་ཤོག་ལ་ཞིག་ལྟ་གི་ཡིན། ད་སྲིད་སྐྱོང་གི་འོས་ཤོག་གི་སྒང་ནས་བལྟས་ཡ་ཡིན་ན་ད་ལྟ་འོས་མི་ད་གཉིས་མ་གཏོགས་མེད་ཙང་ད་སྲིད་སྐྱོང་གི་འོས་ཤོག་འདི་ཅིག་ད་ང་རང་ཚོས་དེའི་པར་དུ་ཞིག་བསྟན་གི་ཡིན། ད་འོས་བསྡུ་ནང་ཞུགས་མཁན་ཚང་མ་གི་མཐོང་ཡ་གི་ད་འོས་ཤོག་འདི་ག་ནང་བཞིན་གཅིག་པ་གཅིག་རྐྱང་རེད་བ་སྐུ་ངོ། འོ་ད་ག་རང་གཅིག་པ་གཅིག་རྐྱང་རེད་ལ། ད་དེ་ད་ག་རང་རེད། ད་འདི་དཔེ་མཚོན་རང་ཆགས་ཡོང་གི་རེད། ད་ཕ་གི་དེ་འོས་ཤོག་ཁོའི་ནང་ལ་ཡ་ད་ལྟ་གོང་གི་ཡི་གེ་འདི་འདྲའི་མང་པོ་ད་འཁེལ་ཡོད་མ་རེད། ད་གང་ལྟར་འདི་དཔེ་མཚོན་ ད་ལྟ་དེ་ད་དཔེར་ན་ག་རེ་ཟེར་རེད། དེ་དཔེ་མཚོན་རང་ཆགས་ཡོང་གི་རེད་ལ་རེད། རེད། དཔེ་མཚོན་རང་ བྱས་ཙང་འོས་ཤོག་ད་ག་ནང་བཞིན་རང་སླེབས་ཡོང་གི་རེད། དཔེར་ན་སྲིད་སྐྱོང་ལ་ཡིན་པ་ཡིན་ན་དེ་མི་གཉིས་འདུག་ག་ལ། དཔེར་ན་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་ལ་ལ་རེད་ལ་ད་ག་རང་ཡོང་གི་རེད། དེ་ཡིན་དུས་ད་འདི་ངས་མཉམ་དུ་ཞུས་བཞག་གི། དེ་ཡིན་དུས་རྒྱ་ཆེ་མང་ཚོགས་ངོས་ནས་ཡང་ཁོང་རྣམ་པ་གཉིས་ཡོད་དུས་ག་ལ་ཡང་ད་སོ་སོའི་གི་འདོད་མོས་ཡོད་པ་དེ་གཅིག་ལ་ཡང་རྟགས་སྐྱོན་དགོས་རེད། འོས་རྟགས། བྱས་ཙང་འོས་རྟགས་ཟེར་ཡས་དེ་དཔེར་ན་མིང་དེ་སྒང་ལ་ཡང་སྐྱོན་ན་འགྲིག་གི་རེད། ཡང་མཚོན་རྟགས་སྒང་ལ་སྐྱོན་པ་ཡིན་ན་འགྲིག་གི་ཡོད་རེད། བྱས་ཙང་འདི་འོས་རྟགས་དེ་སྐྱོན་ཡོད་རེད། རེད། ལགས་སོ། གལ་སྲིད་ཡང་རྟགས་དཔེར་ན་ཐམ་ཀ་བྱེད་ཡ་ཡོད་རེད། དཔེར་ན་ས་གནས་འོས་བསྡུ་ལས་ཁུངས་ཁག་ནས་ཐམ་ཀ་དེ་ཡང་བརྒྱབ་པ་ཡིན་ན་མིང་དང་མཚོན་རྟགས་དེ་སྒང་ལ་ཡང་ཐམ་ཀ་དེ་སྐྱོན་དགོས་རེད། འོས་ཟེར་ཡ་ཅིག་ཡོད་རེད། དེ་སྐྱོན་དགོས་རེད། ལགས་སོ། ད་དེ་འདྲའི་སྐྱོན་པའི་སྐབས་ལ་ཡང་འོས་རྟགས་ཟེར་ལབ་ཡོང་དུས་ད་དེ་འགྲིག་རྟགས། ཡང་ང་ཚོའི་སྨྱུ་གུ་གི་ཡང་འགྲིག་རྟགས་དེ་འདྲའི་སྐྱོན་ཡ་འདུག་བ། དེ་འདྲའི་སྐྱོན་པ་ཡིན་ན་ཐལ་ཆ་འགྲོ་གི་ཡོད་མ་རེད། ག་ལ་ཟེར་ན་འོས་རྟགས་རྒྱབ་ཟེར་ལབ་རེད་བ། རྟགས་རྒྱབ་ཟེར་ལབ་ཡོད། དེ་ཡིན་དུས་གལ་སྲིད་རྟགས་དེ་དཔེར་ན་ཐིག་གི་དཀྱིལ་དུ་བ་ལ་ཡང་རྟགས་སྐྱོན་པ་ལ་ཐིག་གི་དཀྱིལ་དུ་བ་ལ་ཡང་འོས་ཟེར་དེ་འདྲའི་སྐྱོན་པ་ཡིན་ན་དེ་འོས་ཤོག་དེ་རྩིས་མེད་འགྲོ་གི་རེད། ག་རེ་ཟེར་ན་དེ་ཨ་ནི་སྟོད་ལ་ཡིན་དང་སྨད་ལ་ཡིན་དེ་ངོས་འཛིན་ཐུབ་ཀྱི་ཡོད་མ་རེད། དེ་འདྲའི་རྒྱུ་མཚན་ཐོག་ནས་ཡིན་པ་ཡིན་ན་མང་ཚོགས་ཀྱིས་གཟབ་གཟབ་གནང་བྱས་གང་ལྟར་མིང་དང་མཚོན་རྟགས་གང་རུང་ལ་ཕར་རྟགས་སྐྱོན་པ་ཡིན་ན་ཨ་ནི་ཏག་ཏག་འགྲིག་གི་ཡོད་རེད། འོ་འདི་མ་ནོར་བ་གནང་རོགས་གནང་ཞུ་ཞུ་ལགས་སོ། སྐུ་ངོ་དེ་གི་སྔོན་ལ་ང་ཚོ་དང་པོ་འདི་ད་རུང་ད་ལྟ་གོང་དུ་བསྟན་པ་དེ་ནི་འདི་ག་རེད། སྲིད་སྐྱོང་གི་ད་འོས་ཤོག་དེ་རེད། ཡང་དེ་ག་ནང་བཞིན་སྤྱི་འཐུས་ཀྱི་འོས་ཤོག་ལ་ཞིག་ལྟ་གི་ཡིན། ད་ལྟ་ང་རང་ཚོ་བསྟན་ཡ་འདི་ནི་ཅིག་བྱང་ཨ་མེ་རི་ཀ་ནང་གི་ད་སྤྱི་འཐུས་ཀྱི་འོས་ཤོག་གི་དཔེ་མཚོན་ཙམ་ཟིག་རེད། ད་དེ་གི་ནང་བཞིན་ཅིག་ད་ག་ས་གང་ནས་ཆོལ་ཁ་གསུམ་གྱི་འོས་ཤོག་ཡིན་ན་འདྲ་གི། ཡང་ཆོས་བརྒྱུད་ཁག་གི་འོས་ཤོག་ཡིན་ན་འདྲ་གི། འདི་དང་འདི་འདྲ་བ་འདྲ་བོ་ཅིག་རེད་པ། ཅིག་མིང་དང་མཚོན་རྟགས་འདྲ་པར་ཕ་ཡུལ་ས་གནས་འདི་ཚོ་ཚང་མ་ཡོད་ཡ་ཅིག་རེད་པ། འོ་ད་འདི་ཏག་ཏག་རེད། དཔེར་ན་ལྷོ་བྱང་ཨ་རི་གི་དེ་འོས་ཤོག་འདི་དེ་འདྲ་བོ་རང་ཡོད་རེད། དེ་ཡིན་དུས་ག་ལ་ཡ་ད་འདི་ནང་ལོགས་ལ་ཡ་མི་དྲུག་འདུག་ག་ག་རེ་ཟེར་ན་དྲུག་ག་འདྲས་ཆགས་པ་རེད་ཟེར་ན་ཨ་ནི་དེ་དང་བླངས་གཉིས་བྱུང་ཡོད་རེད། བྱས་ཙང་དང་བླངས་གཉིས་དེ་སྤྱི་འཐུས་ཀྱི་ད་ལྟ་ང་ཚོའི་གི་འོས་བསྡུའི་སྒྲིག་གཞི་ནང་ལོགས་ལ་ཡ་ཉིས་ལྡབ་ཟེར་བྱས་བྱས་གསུངས་ཡོད་རེད། ཉིས་ལྡབ་ཟེར་བ་ཡིན་ན་སྤྱི་འཐུས་མི་གཉིས་ཡང་བདམས་གནང་དགོས་དུས་ག་ལ་ཡ་ཨ་ནི་བཞི་ཐམ་པ་བཏང་གི་ཡོད་རེད། དེའི་སྒང་ལ་དང་བླངས་སྣེམ་དགོས་རེད་ཅེས་སྒྲིག་གཞི་ནང་ལ་གསལ་བསྡད་ཡོད་རེད། དང་བླངས་ག་ཚོད་ཡིན་ན་དེའི་སྒང་ལ་སྣེམ་དགོས། དེ་སྣེམ་ཡོང་དུས་ཡང་ལྷོ་བྱང་ཨ་རི་ནང་ལ་ཡང་དང་བླངས་གཉིས་ཡོད་པ་སོང་ཙང་ག་ཨ་ནི་དེ་མི་དྲུག་ཆགས་པ་རེད། ད་དྲུག་ཆགས་པ་ཡིན་དུས་ག་ལ་ཡ་ད་གོང་དུ་ངས་སྲིད་སྐྱོང་གི་འོས་རྟགས་སྐྱོན་དོན་དེ་སྐྱོན་ཡ་དེ་ག་དེ་འགྲེལ་བཤད་ཞུས་པ་ནང་བཞིན་གྱི་ད་དེ་ལ་ཡིན་པ་ཡིན་ན་ཡང་མ་ནོར་བ་བྱེད། ད་གལ་སྲིད་དེ་མི་བཞི་ལྔ་དྲུག་འདུག་ག་ལ། ད་དེ་ཡིན་དུས་ག་ལ་ཡ་འོས་ཟེར་ཡས་དང་སོགས་པ་ད་ག་ནང་བཞིན་ང་ཚོ་འགྲིག་རྟགས་ཡར་སྐྱོན་གྱི་ཡོད་པ་ཡིན་ན་འགྲིག་རྟགས་དེ་དཔེ་རིང་པོ་དྲན་ཏེ་འཐེན་པ་ཡིན་ན་ཡང་ཨ་ནི་དཀྱིལ་གྱི་ཐིག་དེ་ཡར་བརྒལ་སོང་པ་ཡིན་ན་ཨ་ནི་ཡང་འོས་ཤོག་རྩིས་མེད་འགྲོ་གི་རེད། ཨ་ནི་གོང་དུ་ཞུས་པ་ནང་བཞིན་གྱི་ཐམ་ཀ་དེ་ཡིན་པ་ཡིན་ན་དཀྱིལ་དུ་བ་ཡོད་པ་ན་རྩིས་མེད་འགྲོ་གི་རེད། སྤྱིར་བཏང་ཨ་ནི་དེའི་མིང་རེད། ད་ག་ནང་བཞིན་མཚོན་རྟགས་དེ་ལ་ཡང་ཨ་ནི་རྟགས་སྐྱོན་པ་ཡིན་ན་ཨ་ནི་ཁོ་རྩིས་མེད་མ་འགྲོ་བ་དང་དེའི་ཁྱད་པར་ཡོད་རེད། བྱས་ཙང་དེ་གཟབ་གཟབ་གནང་དགོས་དེ་ཞེ་པོ་ཅིག་གནད་འགག་ཆགས་བསྡད་ཡོད་རེད་ཅེས་ཞུ་ཡས་ཡིན་ད། ལགས་སོ། སྐུ་ངོ་ལགས། ད་ལྟ་ང་རང་ཚོ་བརྙན་འཕྲིན་གྱི་ངོས་ལ་གཟིགས་ཡས་ཡིན་ན་ད་ལྟ་ང་རང་ཚོས་ད་འདི་དཔེ་མཚོན་ཙམ་ཟིག་གཟིགས་ཡོད། འདི་གི་སྒང་ན་བསྟན་འཛིན་ལབ་ཡ་ད་མིང་གི་སྒང་ལ་འགྲིག་རྟགས་བརྒྱབ་བཞག་ཡིན་ན་ད་ང་རང་ཚོ་འདི་འགྲིག་གི་ཡོད་རེད་བ། དེ་ག་ནང་བཞིན་དུ་ཡང་ཅིག་ད་འོས་ཤོག་གི་འདབ་དེ་ན་འདི་འདྲ་ཅིག་བཀོད་འདུག་ད་འོས་འཕེན་པ་རྣམས་ཀྱིས་ཐུགས་སྣང་དགོས་རྒྱུར་ད་གོང་གསལ་འོས་གཞི་གཉིས་ནས་ད་ངས་འདི་རང་རང་འདོད་མོས་སུ་ཡོད་གཉིས་ཀྱི་མཚོན་རྟགས་སམ་མིང་གང་རུང་གི་ཐོག་འོས་རྟགས་མ་འཆུག་པར་རྒྱག་དགོས་ཟེར་ནས་ད་ང་རང་ཚོ་འདི་སྤྱི་འཐུས་ཀྱི་དེའི་སྒང་ན་ཡི་གེ་དེ་འདྲ་ཅིག་བཀོད་འདུག་དེ་འདྲ་ཡིན་ཙང་ད་འོས་རྟགས་འདི་འགྲིག་རྟགས་ལབ་ན་འགྲིག་གི་ཡོད་རེད། འགྲིག་རྟགས་མིང་གི་སྒང་ན་བརྒྱབ་ན་འགྲིག་གི་འདུག་དེ་ག་ནང་བཞིན་མཚོན་རྟགས་ཀྱི་སྒང་ལ་འགྲིག་རྟགས་བརྒྱབ་ན་ར་འགྲིག་གི་ཡོད་རེད་བ། ལགས་རེད། འདི་ད་ག་རང་རེད། ག་རེ་ཟེར་ན་ང་ཚོས་འོས་རྟགས་ཟེར་འོས་རྟགས་མ་འཆུག་པ་རྒྱག་དགོས་ཟེར་ཡས་དེ་ག་རེ་ཆགས་ཡོད་རེད་ཟེར་ན་སོ་སོ་གི་རྟགས་དེ་སུ་ལ་འོས་དེ་སུ་ལ་འོས་པ་འདུག་དེ་རྟགས་དེ་མ་འཆུག་པ་རྒྱབ་ཟེར་དུས་མིང་སྒང་ལ་ཡ་རྟགས་འདུག་ད་ལྟ་དེ་སྐྱོན་པ་ད་ག་རང་སྐྱོན་པ་ཡིན་ན་འགྲིག་བསྡད་ཀྱི་ཡོད་རེད། ཡང་ད་ག་ནང་བཞིན་མཚོན་རྟགས་སྒང་ལ་སྐྱོན་ཡོད་ན་དེ་ཐལ་ཆ་ག་གེ་འགྲོ་གི་ཡོད་མ་རེད། ལགས་རེད། ད་ག་རང་རེད། ལགས་འོང་ལགས། ལགས་སོ། མཚོན་རྟགས་ཀྱི་སྒང་ང་སྐྱོན་ཆོག་གི་འདུག་ན་པར་གྱི་སྒང་ང་སྐྱོན་ན་འགྲིག་གི་ཡོད་ན་མེད་ན། ད་འདི་ནང་ལ་ཡ་པར་གལ་སྲིད་པར་སྒང་ལ་བརྒྱབ་ཡོད་པ་ཡིན་ན། ད་ལྟ་ལམ་སྟོན་འདི་ནང་ལ་ཡ་མིང་དང་མཚོན་རྟགས་ནང་ལ་ཡ་རྒྱག་དགོས་རེད་ཟེར་ཞུས་ཡོད་རེད། ཡང་མཚམས་རེ་པར་སྒང་ལ་ཤོར་ཡོད་ན་འདི་རྩིས་མེད་འགྲོ་དགོས་ཀྱི་ཁྱབ་ཀྱི་ཡོད་མ་རེད་ཅེས་བྱས་ངས་ད་ཅེས་འགྲེལ་བཤད་ཞུས་པ་ཡིན་ན་མ་འགྲིག་ཡ་རྩ་བ་ནས་ཡོད་མ་རེད། ག་རེ་ཟེར་ན་ཁོ་ད་འོས་པ་ཁོ་ལན་ཁོ་རང་འདི་ན་རེད། མིང་དང་མཚོན་རྟགས་ཨ་ནི་པར་འདི་སུ་རེད། ཨ་ནི་མིང་འདི་རེད་ཡིན་པ་འདི་པར་འདི་ཡིན་པ་སོང་ཙང་ད་རྒྱབ་པ་ཡིན་ན་དེ་དམིགས་བསལ་ག་ཚོད་འོས་ཤོག་རྩིས་མེད་འགྲོ་དགོས་ཁྱབ་ཀྱི་ཡོད་མ་རེད་ཞེས་ཞུ་ཡས་ཡིན། ད་ལྟ་ང་རང་ཚོས་འདི་འདྲ་བྱས་ནས་དེའི་མིང་དང་མཚོན་རྟགས་གཉིས་ཆ་སྒང་ལ་རྟགས་བརྒྱབ་ཡོད་རེད། འདི་འདྲ་བྱས་བཞག་ཡིན་ན་འདི་རྩིས་མེད་ལ་འགྲོ་གི་རེད་པས། དེ་རྩིས་མེད་ལ་འགྲོ་གི་མ་རེད་ལ། དེ་རྩིས་མེད་འགྲོ་གི་མ་རེད། ག་ལ་ཟེར་ན་དཔེར་ན་ང་ཚོའི་གི་ལམ་སྟོན་དེ་ནང་ལ་ཨ་ནི་འོས་གཞི་གི་དཔེར་ན་མིང་ག་ཚོད་མཚོན་རྟགས་དང་ཨ་ནི་མིང་གང་རུང་ད་དེ་ཡི་གེ་ཡག་པོ་མ་མཁྱེན་པ་ཚོ་ཡིན་པ་ཡིན་ན་ཨ་ནི་མཚོན་རྟགས་སམ་མིང་གང་རུང་ལབ་དུས་སམ་དེ་སམ་སྒྲ་དེ་འདི་གཉིས་ཡ་ག་བ་རྒྱབ་ཀྱི་ཡོད་ན་འགྲིག་གི་ཡོད་པ་དེ་གོ་བ་ལེན་མ་ཐུབ་པ་བྱས་བྱས་ཨ་ནི་མིང་དང་མཚོན་རྟགས་གཉིས་ཀ་སྒང་ལ་ཡ་དེ་འོས་རྟགས་དེ་རྒྱབ་སྲིད་ཀྱི་རེད། རྒྱབ་སྲིད་པ་སོང་ཙང་དེ་རྩིས་མེད་འགྲོ་དགོས་ཡ་ཁྱབ་པ་ཡོད་མ་རེད་ཞེས་ཞུ་ཡ་ཡིན། ལགས་སོ། ད་འདི་འོས་ཤོག་གི་སྒང་ན། ལྷག་རབ་བྱུང་པ་ཡིན་པ་ཡིན་ན་ཨ་ནི་ད། གསུངས་གནང་ན། ལགས། ལགས། ལྷག་རབ་བྱུང་པ་ཡིན་ན་ཨ་ནི་མིང་སྒང་ལ་ཡ་རྟགས་རྒྱག་ཡས་རེད་བ། གཞན་པ་རྒྱག་མི་དགོས། དེ་མེད་ན་མཚོན་རྟགས་ག་ཟེར་མཚོན་རྟགས་སྒང་ལ་རྟགས་རྒྱག་པ་ཡིན་ན་འགྲིག་གི་འདུག་བ། ཡིན་ན་གལ་སྲིད་གཉིས་ཀ་སྒང་ལ་རྟགས་རྒྱག་པ་ཡིན་ན་ཨ་ནི་འོས་ཤོག་རྩིས་མེད་འགྲོ་ཡས་ཁྱབ་ཀྱི་ཡོད་མ་རེད་ཞུ་ཡིན། ལགས་སོ། ད་འདི་འོས་ཤོག་གི་སྒང་ན་འདི་འོས་རྟགས་ལབ་ཡ་མ་གཏོགས་རྟགས་འགྲིག་ཡིན་གཅིག་མིན་གཅིག་འགྲིག་རྟགས་རྒྱག་དགོས་ཡ་དེ་ད་བཀོད་མི་འདུག་དེ་འདྲ་ཡིན་ཙང་ཅིག་ད་རྟགས་རྒྱག་ཡ་སྒང་ལ་ཁ་ཤས་ཅིག་གིས་ད་ག་རེ་རྒྱ་གྲམ་གྱི་རྟགས་ཟེར་ན་འདྲ་གི་ནོར་རྟགས་ལབ་ན་འདྲ་གི་ཁོ་རོ་སི་དེ་བེད་སྤྱོད་བཏང་གི་འདུག་བ། ད་གལ་སྲིད་དེ་ནོར་རྟགས་དེ་བེད་སྤྱོད་བཏང་ནས་ད་ང་རང་ཚོ་དཔེ་མཚོན་བསྟན་གི་ཡིན། ཡང་ད་ག་ནང་བཞིན་མིང་གི་སྒང་ན་འདྲ་གི་མཚོན་རྟགས་ཀྱི་སྒང་ལ་འདྲ་གི་དེ་གི་སྒང་ལ་ནོར་རྟགས་བརྒྱབ་བཞག་ཡིན་ན་འགྲིག་གི་ཡོད་ན་མེད་ན། ཞུ། ད་དེ་ད་ག་རང་རེད་ལ། གང་ལྟར་མིང་སྒང་ལ་ཡ་ནོར་རྟགས་བརྒྱབ་ཡོད་ན་ཁོ་འོས་རྟགས་རེད་མ་གཏོགས་པའི་དེ་ནོར་རྟགས་ཡིན་པ་དེ་མཚོན་གྱི་མ་རེད། འོ་ད་ག་རང་དཔེར་ན་འདི་བརྒྱབ་ཡོད་ན་འདི་རྟགས་བརྒྱབ་པ་རེད། འོས་རྟགས་བརྒྱབ་པ་རེད་མ་གཏོགས་འདི་ནོར་རྟགས་བརྒྱབ་པ་ལ་ཡ་ངོས་འཛིན་ཞུ་གི་མ་རེད། འོས་བསྡུ་གི་འགྲོ་ལུགས་ཀྱི་ཆ་ནས་ཡ། ད་ནི་གོང་དུ་ཡང་ཞུས་པ་ནང་བཞིན་ང་ཚོ་འོས་རྟགས་རྒྱབ་དགོས་རེད་ལབ་དུས་ག་ལ་ཡ་འདི་འོས་རྟགས་ལ་བརྩིས་པ་ཡིན་ན་བརྩི་གི་རེད་མ་གཏོགས་འདི་ཡང་ག་རེ་ཟེར་རེད་ཅིག་འོས་ཤོག་རྩིས་མེད་འགྲོ་དགོས་ཀྱི་ཁྱབ་པ་རྩ་བ་ནས་ཡོད་མ་རེད། འདི་རྟགས་ཁོ་འོས་རྟགས་རང་དུ་ངོས་འཛིན་ཞུ་དགོས་རེད་ཅེས་ཞུ་ཡས་ཡིན། ལགས་སོ། ད་ཅི་གོང་དུ་གསུངས་པ་ལྟར་འདི་ནོར་རྟགས་འདི་ངས་མཚོན་རྟགས་ཀྱི་སྒང་ང་བརྒྱབ་ན་ར་འགྲིག་གི་འདུག་པར་གྱི་སྒང་ང་བརྒྱབ་ན་ར་འགྲིག་གི་འདུག་བ། ད་དེ་ག་ནང་བཞིན་ཡང་ཅིག་འོས་རྟགས་རྒྱག་མཁན་ཁ་ཤས་ཅིག་གིས་ད་ཅིག་གོ་སྐོར་ཅིག་འབྲི་སྲིད་ཀྱི་རེད། ད་མིང་གི་སྒང་ལ་གོ་སྐོར་འབྲི་ཡ་ན་འདྲ་གི། མཚོན་རྟགས་ཀྱི་སྒང་ལ་གོ་སྐོར་ན་འདྲ་གི། གོ་སྐོར་བརྒྱབ་བཞག་ཡིན་ན་དེ་ཡང་གཅིག་པ་གཅིག་རྐྱང་རེད་བ། ལའོ། དེ་གཅིག་པ་གཅིག་རྐྱང་ཆགས་ཡོང་གི་རེད། ག་ལ་ཟེར་ན་འོས་རྟགས་རེད། མགོ་སྐོར་རྒྱག་གི་ཡོད་ན་རེད་བ། དཔེར་ན་ད་ག་རང་འོ་མགོ་སྐོར་སྐྱོན་པ་ཡིན་ན་དེ་འོས་རྟགས་རང་ལ་ངོས་འཛིན་ཞུ་དགོས་རེད་མ་གཏོགས་འདི་ད་སྒྲིག་གཞི་དང་འདི་ཚོ་ལམ་སྟོན་ནང་ལོགས་ལ་ཡང་འོས་རྟགས་རྒྱབ་ཟེར་ལབ་པ་རེད་མ་གཏོགས་འོས་རྟགས་ཨེ་ནི་འགྲིག་རྟགས་རྒྱག་དགོས་རེད། ཀུ་རུ་ཀ་རྒྱག་དགོས་རེད། མགོ་སྐོར་རྒྱག་དགོས་རེད། དེ་འདྲས་ཀྱི་ལམ་སྟོན་གང་ཡང་ཡོད་མ་རེད། བྱས་ཙང་ད་ག་འདྲས་ཅིག་བརྒྱབ་ཡོད་ན་ཁོ་འོས་རྟགས་རང་ལ་ཡང་ངོས་འཛིན་ཞུ་དགོས་ཆགས་ཀྱི་ཡོད་རེད། བྱས་ཙང་དེ་རེད། དེ་ཏན་ཏན་ཡོང་བསྡད་པ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཁ་ཤས་ཀྱི་ཡིན་པ་ནི་ཡང་འོས་རྟགས་དཔེར་ན་རིང་ཐུང་དེ་འདི་ཡོད་རེད། དཔེར་ན་ཁ་ཤས་ཀྱི་ཆུང་ཆུང་དེ་འདྲས་མཐོང་ལ་མ་མཐོང་ལ་རྒྱབ་ཡ་འདྲ་བོ་དེ་འདྲས་ཀྱི་ཡོད་རེད། དཔེར་ན་ཁ་ཤས་ཀྱི་ཡང་དཔེར་ན་རིང་པོ་ད་ཅིག་ངས་ཞུས་པ་ནང་བཞིན་རིང་དྲགས་པ་ཡིན་ན་ཡང་ཐིག་གི་སྒང་ལ་བརྒལ་བ་ཡིན་ན། མི་གཉིས་ཡོད་ན་དཔེར་ན་མི་བཞི་ཡོད་ན་མི་20་དེ་འདྲས་21་དེ་འདྲས་ཡོད་ན་ཨ་ནི་འོས་རྟགས་རྒྱབ་པའི་སྐབས་ལ་གཟབ་གཟབ་མ་གནང་བ་བྱས་བྱས་འགྲིག་རྟགས་དེ་འདྲས་རྒྱབ་དུས་ཡང་ཨ་ནི་སྨྱུ་གུ་དེ་ཤོར་བྱས་རིང་པོ་ཆགས་པ་ཡིན་ན་ཨ་ནི་དཀྱིལ་གྱི་ཐིག་ནས་ཡར་བརྒལ་སོང་བ་ཡིན་ན་ཨ་ནི་དེ་ཡང་འོས་ཤོག་དེ་རྩིས་མེད་འགྲོ་དགོས་པ་རེད། བྱས་ཙང་འདི་ཚོ་གཟབ་གཟབ་གནང་དགོས་དེ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་ད་ག་ནང་བཞིན་མཉམ་དུ་ཞུས་བཞག་ན་མ་འགྲིག་ཡ་གང་ཡང་མི་འདུག་དཔེར་ན་ང་རང་ཚོ་འདི་ཆོལ་ཁ་ཁག་ལ་ཡིན་པ་ཡིན་ན་ཡང་འོས་གྲངས་དེ་དཔེར་ན་འོས་གཞི་ནང་ལ་ཡོད་བསྡད་པ་དེ་དབུས་གཙང་ལ་ཆ་བཞག་པ་ཡིན་ན་དང་བླངས་གཅིག་བསྣན་པའི་21་ཡོད་རེད། ད་ག་ནང་བཞིན་ནི་མདོ་སྟོད་དང་མདོ་སྨད་ལ་ཡང་20། དེ་ཡོད་དུས་ག་ལ་ཡང་ཁ་ཤས་རིགས་གཅིག་གིས་ཡང་རྣམ་པ་དག་བྱས་དཔེར་ན་དང་པོ་གཉིས་པ་གསུམ་པ་འདི་ནི་མ་འོས་འོས་ཟེར་མ་བརྒྱབ། ཨ་ནི་བརྒྱབ་ཡོང་དུས་ག་ལ་ཡང་ཁོ་མགྱོགས་ཐག་འདྲ་ཅིག་ཆོད་བྱས་ཨ་ནི་མ་10་10་མ་གཏོགས་ཡོད་མ་རེད། 10་ནི་མ་བརྒལ་བྱས་11། ཨ་ནི་12་མཚམས་རེ་11་དེ་འདྲས་ཡོང་བསྡད་ཀྱི་འདུག་བ། འོ་ད་དེ་འདྲས་ཡོང་པ་ཡིན་ན་ཁོས་ཨ་ནི་འོས་ཤོག་དེ་རྩིས་མེད་འགྲོ་གི་རེད། འདི་གཟབ་གཟབ་བྱེད་ཀྱི་གནང་དགོས་ཀྱི་རེད། ཨ་ནི་ད་ག་ནང་བཞིན་འདི་མཉམ་དུ་ལ་ངས་འདི་ཞུས་བཞག་ན་བསམ་གྱི་འདུག་ག་རེ་ཟེར་ན། འོས་གཞི་དཔེར་ན་ཆོལ་ཁ་ནང་ལོགས་ལ་ཡིན་པ་ན་བུད་མེད་10་བདམས་གནང་གི་ཡོད་ན་བུད་མེད་གཉིས་ངེས་པར་དུ་བདམས་གནང་དགོས་ཀྱི་རེད། དེ་ཡིན་པ་ཡིན་དུས་ག་ལ་ཡ། གལ་སྲིད་དཔེར་ན་ཡང་བུད་མེད་གཉིས་མ་གཏོགས་ཡང་གཞན་པ་བུད་མེད་བདམས་མི་ཆོག་པ་དེ་འདྲས་རྩ་བ་ནས་མ་རེད། དེ་ཡིན་དུས་བུད་མེད། དཔེར་ན་གལ་སྲིད་མི་10་ཐམ་པ་སོ་སོ་བདམས་ཡས་ཡོད་ན་10་ཐམ་པ་ཆ་ཚང་བུད་མེད་བདམས་པ་ཡིན་ན་འདི་ལ་ཡང་ཐལ་ཆ་གང་ཡང་འགྲོ་གི་ཡོད་མ་རེད། ད་ཡིན་པ་ཡིན་ན་10་བདམས་མཁན་དེ་ནང་ལ་ངེས་པར་དུ་བུད་མེད་གཉིས་དགོས་ཀྱི་རེད་ཟེར་ལབ་པ་རེད། དེ་སོང་ཙང་གལ་སྲིད་དགུ་ཐམ་པ་བདམས་གནང་གི་ཡོད་ན་ཨ་ནི་བུད་མེད་གཅིག་ ངེས་པར་དུ་བླུགས་གནང་དགོས་རེད། ག་ལ་ཟེར་ན་དགུ་ནང་ལོགས་ལ་ཡ་10་ནང་ལ་ཡ་གཉིས་དགོས་ཀྱི་ཡོད་ན་དགུ་ནང་ལོགས་བུད་མེད་གཅིག་ངེས་པར་དུ་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་མིན་བརྒྱད་དེ་ཆ་ཚང་ཅིག་ཨ་ནི་ཁྱོ་ག་ཤ་སྟག་ཅིག་སྐྱེས་པ་ཕོ་བླུགས་པ་ཡིན་ན་ཐལ་ཆ་གང་ཡང་འགྲོ་གི་ཡོད་མ་རེད། ཡང་བརྒྱད་དེའི་ནང་ལོགས་ལ་ཡང་ཕོ་མོ་ཁྱད་མེད་ཟེར་བྱས་བྱས་བླུགས་ཡས་ཀྱི་དེ་ཐལ་ཆ་ག་གེ་འགྲོ་གི་ཡོད་མ་རེད། དེ་ཡིན་དུས་ག་ལ་གཙོ་ཆེ་ཤོས་ཟེར་མང་པོ་ཅིག་གིས་ཡང་བུད་མེད་གཉིས་ལབ་དུས་ད་བུད་མེད་གཉིས་ཁོ་རང་མ་གཏོགས་གཞན་པ་བུད་མེད་བདམས་མི་རུང་བ་དེ་རྩ་བ་ནས་མ་རེད། བུད་མེད་གཉིས་ངེས་པར་དུ་དགོས་ཀྱི་ཡོད་རེད་ཟེར་ཞུ་གི་ཡོད་རེད། ཨ་ནི་བུད་མེད་མང་ང་བླུགས་གནང་པ་ཡིན་ན་ཐལ་ཆ་འགྲོ་གི་ཡོད་མ་རེད། ཡང་ཡིན་གཅིག་མིན་གཅིག་ཨུ་ཚུགས་སྐྱོན་བྱས་མི་20་ཐམ་པ་དེ་ཡིན་གཅིག་མིན་གཅིག་ཨུ་ཚུགས་སྐྱོན་དགོས་ཀྱི་ཁྱབ་པ་ཡོད་མ་རེད། སོ་སོ་གི་འོས་པ་དེ་ག་ཚོད་འདུག་དཔེར་ན་10་བྱུང་ན་ལེགས་པའི་ཆ་རྐྱེན་རེད། ད་ག་ནང་བཞིན་དཔེར་ན་དགུ་ཡོད་ན་རེད། བརྒྱད་ཡོད་ན་རེད། རེད་བ། ཨ་ནི་ལྔ་དྲུག་བདུན་ད་སོ་སོ་ག་རེ་ག་ཚོད་ཡོད་པ་དེ་འདི་གས་དེ་ཕར་སྤུས་དག་པོ་དང་འོས་རྟགས་འདི་གས་དེ་མ་ནོར་བ་ཅིག་སྐྱོན་དགོས་དེ་ཞེ་པོ་ཅིག་གནད་འགག་རེད། དེ་མིན་པ་ཅིག་10་རང་ཚང་དགོས་ཀྱི་ཡོད་བསམ་བྱས་ཨ་ནི་ད་ཆོས་གོང་དུ་ཞུས་པ་དེ་འདྲ་ཡང་ཐལ་ཆ་ཕྱིན་པ་ཡིན་ན་ཨ་ནི་འོས་ཤོག་དེ་འཕྲོ་བརླག་འགྲོ་གི་རེད། བྱས་ཙང་འདི་ཚོ་གཟབ་གཟབ་གནང་རོགས་གནང་ཟེར་བྱས་ཡང་མཉམ་དུ་མཉམ་དུ་ངས་མར་འབོད་སྐུལ་ཞུས་བཞག་པ་ཡིན་ན་མ་འགྲིག་ཡ་མི་འདུག་བསམ་གྱི་འདུག་ལགས་སོ། ཡང་ད་ག་ནང་བཞིན་ཅིག་བྱང་ཨ་མེ་རི་ཀ་དང་ཡོ་རོབ་ལྟ་བུ་ནང་ཡིན་ན་ཡིན་གཅིག་མིན་གཅིག་བུད་མེད་ཅིག་འདེམས་དགོས་ཡ་གི་ངེས་པ་ཨེ་ཡོད་ན། འོ་ད་འདི་ཞེ་དྲག་ཡག་པོ་གསུངས་སོང་། ག་རེ་ཟེར་ན་ད་འདི་ད་ལྟ་ང་ཚོའི་གི་རྒྱ་བལ་འབྲུག་གསུམ་ནང་ལ་ཡོད་བསྡད་པའི་གི་འདི་མིང་གཞུང་དེབ་སྐྱེལ་བྱེད་ཡོང་དུས་ག་ལ་ཡིན་ན་ཨ་ནི་ཆོལ་ཁ་དང་ཆོས་བརྒྱུད་དབྱེ་བ་ཡོད་པའི་ཐོག་ནས་ཡང་མིང་གཞུང་དེབ་སྐྱེལ་བྱས་བསྡད་པ་ཅིག་དང་། ད་ག་ནང་བཞིན་སྤྱི་འཐུས་རྣམ་པ་ཚོ་ཡིན་ན་ཡང་ཆོལ་ཁ་དང་ཆོས་བརྒྱུད་དབྱེ་བ་ཡོད་པའི་ཐོག་ནས་ཡང་སླེབས་བསྡད་ཡོད་རེད། ད་དཔེར་ན་ལྷོ་བྱང་ཨ་མེ་རི་ཀ་རེད། དེ་དེ་བཞིན་གྱི་ཨ་ནི་ཅིག་ཡུ་རོབ་དང་ཨ་ཧྥི་རི་ཀ་རེད། ཨ་ནི་ད་ག་ནང་བཞིན་གྱི་དཔེར་ན་རྒྱ་བལ་འབྲུག་གསུམ་ཕུད་པའི་གི་ཨ་ནི་ཨེ་ཤེ་ཡ་རྒྱལ་ཁབ་དང་ད་ག་ནང་བཞིན་ཨོ་སི་ཀྲི་ཨེ་ཤི་ཡ་དེ་ཚོའི་ནང་ལ་ཡིན་པ་ཡིན་ན་དེབ་འགོད་གནང་ཡས་དང་མིང་གཞུང་དེབ་འགོད་གནང་དུས་ག་རང་ལ་ཡ་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་ཐོག་ནས་གནང་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ག་ལ་ཡ་བུད་མེད་ངེས་པར་དུ་ཡོད་དགོས་ཡས་ཀྱི་ཁྱབ་པ་དེ་འདྲ་གང་ཡང་ཡོད་མ་རེད། བྱས་ཙང་དེ་འདྲ་མེད་པ་ཡིན་དུས་ག་ལ་ཡ་ཅིག་ག་རེ་ཟེར། ད་སུ་འདྲ་ཅིག་ལ་བླུག་གི་ཡོད་ན་སྐྱེས་པ་ཕོ་མོ་སུ་འདྲ་ཅིག་ལ་བླུག་གི་ཡོད་ན་དེ་སོ་སོ་རང་དབང་རེད་མ་གཏོགས་དེ་འདྲས་ཀྱི་སྒྲིག་གཞི་ནང་ལ་གང་ཡང་ཡོད་མ་རེད་ལ། སྤྱིར་བཏང་ལམ་སྟོན་དེ་འདྲས་ལ་གང་ཡང་ཡོད་མ་རེད། དེ་གཞི་བཟུང་གིས་ཨ་ནི་འོས་འཕེན་པ་ཚོའི་ངོས་ནས་ཡིན་པ་ཡིན་ན་དེ་ཡང་ཅིག་ཐུགས་གནང་དགོས་ཀྱི་དེ་འདྲ་ཐུགས་དོགས་གནང་དགོས་ནི་རེད་གང་ཡང་ཆགས་ཀྱི་ཡོད་མ་རེད་ཞེས་ཞུ་ཡས་ཡིན་ལ། ལགས་སོ། ད་སོ་སོའི་རྩ་ཆེ་བའི་འོས་ཤོག་དེ་འཕྲོ་བརླག་མི་འགྲོ་བའི་ཆེད་དུ་དེ་ཚོ་དཔེ་གལ་ཆེན་པོ་ཆགས་སོང་། ད་ང་རང་ཚོ་ཉན་མཁན་རྣམ་པ་དང་གཟིགས་མཁན་རྣམ་པ་ལ་ཞུ་རྒྱུ་ཞིག་ལ་དེ་རིང་ང་རང་ཚོ་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་ལ་སྐད་གདན་འདྲེན་བྱས་ནས་དེ་རིང་གི་ལས་རིམ་དུ་བགྲོ་གླེང་གནང་གི་ཡོད་པའི་རྐྱེན་གྱིས་ང་རང་ཚོ་ལྟད་མོ་ལྟ་མཁན་དང་ཡང་ན་ཉན་མཁན་ཚང་མ་གི་ཐད་ཀར་དུ་ཁ་པར་བཏང་ནས་ད་སྐུ་ངོ་ལ་ཡང་ཐད་ཀར་དུ་བཀའ་འདྲི་ཞུ་ཆོག་ཡ་ཞིག་ཡོད། ད་ལྟ་ང་རང་ཚོ་རྒྱ་གར་ནས་སྐུ་ཞབས་ངག་དབང་ལགས་ཀྱིས་ཁ་པར་བཏང་གི་འདུག་སྐུ་ཞབས་ངག་དབང་ལགས་སོ་སོའི་བསམ་ཚུལ་ཡིན་ན་དྲི་བ་ཡིན་ན་མདོར་བསྡུས་ཤིག་གསུང་རོགས་གནང་། འོ་ལགས་སོ། ནི། ཐོག་མར་འོས་བསྡུ་ལྷན་ཁང་གི་འགན་འཛིན་སྐུ་ངོ་ཞི་ཟུར་བསོད་ནམས་ཆོས་འཕེལ་མཆོག་དང་ཨ་ནི་འོས་བསྡུ་སྡེ་ཚན་གཙོ་སྐྱོང་བ་པད་མ་རྡོ་རྗེ་ལགས་དང་ཨ་ནི་ཁྱིམ་མཚེས་ནང་ཡིན་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་བ་ཡིན། ཨ་ནི་ད་ལྟ་ངས་བཀའ་འདྲི་ཞུ་ཡ་དེ། གལ་སྲིད་བཀའ་བློན་ལས་ཐོག་པ་གཅིག་དང་ཨ་ནི་གཞུང་ཞབས་པ་གཅིག་གིས་དངོས་སུ་ཨ་ནི་འོས་བསྡུ་དང་འོས་བསྡུ་བླུགས་པ་དང་འབྲེལ་བའི་མཚམས་ལ་ཡ་ཨང་སྲིད་སྐྱོང་འོས་མི་བྱེ་བྲག་པ་གཅིག་ལ་ཡ་བསྔགས་བརྗོད་དང་དེ་འདྲ་གི་བྱས་པ་ཡིན་ན་ཨ་ནི་འོས་བསྡུའི་སྒྲིག་གཞི་དང་འགལ་གྱི་ཡོད་རེད་ཡོད་མ་རེད། འདི་དཔང་རྟགས་མངོན་གསལ་ཅིག་ཆགས་ཀྱི་ཡོད་རེད་ཡོད་མ་རེད། འོས་བསྡུ་ལྷན་ཁང་གིས་ཤེས་བཞིན་དུ་ཨ་ནི་ཡིན་གཅིག་མིན་གཅིག་མང་ཚོགས་ཀྱི་དཀྱིལ་ནས་དཔང་རྟགས་ཅིག་ཡིན་གཅིག་མིན་གཅིག་བྱེད་དགོས་རེད། ག་འདྲ་རེད། འོས་བསྡུ་ལྷན་ཁང་གིས་མཁྱེན་བཞིན་དུ་ཨ་ནི་ཡིན་གཅིག་མིན་གཅིག་མང་ཚོགས་ཀྱི་དཔང་རྟགས་ཅིག་དགོས་ཀྱི་ཡོད་རེད་ཡོད་མ་རེད་ཅིག་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་ཆེ་ལགས། སྐུ་ངོ་དེ་ལ་ལན་ཞིག་སྐྱོན་རོགས་གནང་། འོ་ད་འདི་གནད་དོན་འདིའི་སྒང་ལ་ཡ་འགྲེལ་བཤད་ཞུ་ཡས་ཅིག་ལ་ཡ། ག་རེ་ཟེར་ན་ད་ལྟའི་ཆ་ལ་ཡ་ད་ཅི་ངས་གོང་དུ་ཡང་འགྲེལ་བཤད་ཞུས་བསམ་སོང་། ག་རེ་ཟེར་ན་དཔང་རྟགས་ར་སྤྲོད་འཕེར་བ་ཟེར་ཡས་དེ་འོས་བསྡུ་ལས་ཁུངས་ཀྱིས་དཔེར་ན་དབུས་འོས་བསྡུ་ལས་ཁུངས་གཅིག་མཐོང་བསྡད་པ་ཡིན་ན་ཨ་ནི་དབུས་འོས་བསྡུ་ལས་ཁུངས་མཐོང་བ་ད་ག་རང་ལ་ཡ་ཨ་ནི་ལག་ལེན་བསྟར་བྱས་ཞིབ་འཇུག་བྱས་བྱས་ཆད་པ་ཉེས་པ་བཀལ་བ་ཡིན་པ་ཡིན་ན། ཨ་ནི་དབུས་འོས་བསྡུ་ལས་ཁུངས་ཀྱིས་མ་མཐོང་བ་དེ་གས་དེ་ལ་ཡ་ཨ་ནི་ག་འདྲའི་གནས་སྟངས་ཆགས་ཀྱི་རེད། བྱས་ཙང་དེ་འདྲའི་ཡིན་པ་སོང་ཙང་མང་ཚོགས་ནང་ལོགས་ནས་ཡ་ཨ་ནི་ས་གནས་ས་ཐོག་ལ་ཡ་གང་ལྟར་དེ་འདྲའི་འགལ་འཛོལ་བྱུང་པ་ཡིན་ན་ཨ་ནི་འདི་ལ་ཡ་དཔང་རྟགས་ཁུངས་སྐྱེལ་ར་སྤྲོད་དུ་འཕེར་བ་བྱས་བྱས་ཞུ་གཏུག་བྱས་པ་ཡིན་ན་ཨ་ནི་ཞིབ་འཇུག་གནང་བྱས་ཨ་ནི་དེ་དེ་བཞིན་གྱི་ཨ་ནི་ཆད་པ་ཉེས་པ་ལག་ལེན་བསྟར་ཡས་ཅིག་ཆགས་བསྡད་ཡོད་རེད་མ་གཏོགས་འོས་བསྡུ་ལས་ཁུངས་ཀྱིས་ཨ་ནི་མཐོང་བ་ཙམ་གྱིས་འདི་ལ་ལག་ལེན་བསྟར་ཡས་དེ་འདྲ་ཡོད་མ་རེད། གང་ལྟར་ཞུ་གཏུག་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད། ཞིབ་འཇུག་བྱེད་ཡས་ཀྱི་གཞི་རྩ་ཆགས་ཡོང་གི་ཡོད་རེད་དེ། མི་གཅིག་གིས་ཡ་ཁྱེད་རང་ལ་ཡ་དཔེར་ན་འདུག་སེ་བྱས་བྱས་སྐྱོན་གནད་འདི་བཤད་ཡོང་གི་འདུག་ཨ་ནི་ཁྱེད་རང་ངོས་ནས་ཡ་འདི་དངོས་འབྲེལ་རེད་པས་མ་རེད། ཁྱེད་རང་ངོས་ནས་ཡ་གསལ་བཤད་ག་རེ་གནང་ཡས་ཡོད། ཨ་ནི་དོ་བདག་གིས་དཔེར་ན་འོ་ད་དེ་ངས་ནོར་བཞག་ཟེར་གྱི་ཡོད་ན་ད་ག་རང་ར་འཕྲོད་པ་རེད། དེ་ངས་ནོར་མེད། འདི་ལ་ཡ་འདི་འདྲ་འདི་འདྲ་ཡིན་ཟེར་ཡོད་ན་ཨ་ནི་ཞིབ་འཇུག་གནང་ཡས་ཀྱི་གཞི་རྩ་འདུག་ཟེར་བ་རེད། ཨ་ནི་འདི་གཞིར་བཟུང་གིས་ཨ་ནི་ཞིབ་འཇུག་གནང་བྱས་ཨ་ནི་མཐའ་མའི་ཐག་གཅོད་ཅིག་སྒང་ལ་སླེབས་ཡོང་གི་རེད་བ། བྱས་ཙང་འདི་ངེས་པར་དུ་ཞུ་གཏུག་དང་དཔང་རྟགས་ར་སྤྲོད་ཟེར་ཡས་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ད་ལྟ་ང་རང་ཚོས་འགྲེལ་བཤད་གནང་ཡས་གཅིག་ལ་ཡ་འདི་གནད་དོན་རེད་བསམ་གྱི་འདུག་ག་རེ་ཟེར་ན། གཅིག་ལས་བྱེད་དང་ཨ་ནི་བཀའ་བློན་དེ་གི་ཨ་ནི་བྱེ་བྲག་པའི་འོས་གཞི་ལ་ཡ་རྒྱབ་སྐྱོར་གནང་ན་འགྲིག་གི་ཡོད་རེད་ཡོད་མ་རེད། ལས་བྱེད། དཔེར་ན་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་འདེམས་བསྐོ་ལྷན་ཁང་ནས་ཡང་བསྐོ་གཞག་བྱས་པའི་གི་ལས་བྱེད་སྲི་ཞུ་བ་ལས་བྱེད་རེད། ད་ག་ནང་བཞིན་ཨ་ནི་ཁྱབ་ཁོངས་ལས་ཁུངས་སོ་སོའི་འོག་ལ་ཡང་ཡོད་བསྡད་པའི་གི་རང་ཁུངས་ལས་བྱེད་ཟེར་ཡས་ཅིག་སྡེ་ཚན་འདུག་སེ་ཡོད་ཡོད་པ་ཅིག་རེད། དེ་འདྲ་ཡིན་པ་ཡིན་དུས་འདི་ཚོ་ལ་ཡིན་པ་ཡིན་ན་སྒྲིག་གཞི་ནང་ལ་ཡང་གསལ་ཐག་ཆོད་ཡོད་རེད། ལྷག་པར་དུ་ལས་བྱེད་བླང་དོར་དང་ཐོབ་ཐང་གི་སྒྲིག་གཞི་ཟེར་བྱས་གསལ་པོ་ཡོད་རེད། དེ་ཚོ་ཡིན་པ་ཡིན་དུས་ག་ལ་ལས་བྱེད་ཚོའི་ངོས་ནས་ཡང་ད་འོས་བསྡུའི་ཐོག་ལ་ཡང་ཆ་ཤས་ལེན་ཡས་ལ་སོགས་པ་དེ་ད་ག་ནང་བཞིན་ཨ་ནི་ཅིག་འོས་གཞི་དོ་བདག་ཚོ་ལ་ཡང་ཨ་ནི་རྒྱབ་སྐྱོར་དང་ཆ་ཤས་ལེན་ཡས་དེ་རིགས་དེ་ཆོག་གི་ཡོད་མ་རེད། སྒྲིག་གཞི་ནས་འགལ་འགྲོ་གི་ཡོད་རེད། དེ་གས་དེ་ཨ་ནི་འབྲེལ་ཡོད་བཀའ་དྲུང་ཡིག་ཚང་ཐོག་ནས་ཡིན་པ་ན་ལམ་སྟོན་དེ་གས་དེ་ཆ་ཚང་གནང་གི་ཡོད་རེད། ད་ད་ལྟ་ཡང་ཁྱེད་རང་གིས་དཔེར་ན་དྲི་བ་གནང་བ་ནང་བཞིན་བཀའ་བློན་བྱེ་བྲག་པ་གཅིག་གིས་བཀའ་བློན་འདིའི་ལས་བྱེད་ནང་ལ་ཡང་ཁྱབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ག་ལ་ཡང་ད་ལས་བྱེད་ལ་སྒྲིག་གཞི་ཅིག་ཡོད་རེད། བཀའ་བློན་རྣམ་པ་ཚོ་ལ་ཡང་ཁོ་རང་ཚོ་གི་ཅིག་ཕྱག་ལས་གནང་ཕྱོགས་དང་དེ་འདྲ་ལ་ཡང་སྒྲིག་གཞི་ཡོད་རེད་ཟེར་ཚེ་ང་ཞུ་ཐུབ་ཡ་གང་མི་འདུག་བྱས་ཙང་འདི་ལས་བྱེད་མེད་པ་སོང་ཙང་། ཨ་ནི་སྤྱི་བཏང་མི་མང་གི་ཐོག་ནས་ཡ་ཨ་ནི་ང་འདི་ལ་རྒྱབ་སྐྱོར་ཡོད། ཅིག་ཅིག་ཅིག་ལ་ཡ་ཨ་ནི་འདི་རེད་ཟེར་ཅིག་ང་ཚོ་ཡོང་བསྡད་ཀྱི་ཡོད་རེད་བ། འདི་ནང་བཞིན་གྱི་ཐོབ་ཐང་དེ་ཨ་ནི་ཅི་འདྲ་ཅི་མཚུངས་ཆགས་ཡོང་གི་ཡོད་རེད། བྱས་ཙང་ད་ལྟའི་ཆ་ལ་ཡ་ད་ལྟ་ང་རང་ཚོ་དྲི་བ་གནང་པ་ནང་བཞིན་འདི་མཐའ་གཅིག་ཏུ་འོས་བསྡུའི་སྒྲིག་གཞི་དང་འགལ་བ་ཅིག་ཡོད་རེད་ཟེར་ན་ཡོད་མ་རེད། ད་འདིའི་ནང་ལོགས་ལ་གལ་སྲིད་འདི་གཞུང་འབྲེལ་གྱི་ངོ་བོའི་ཐོག་ནས་ཡ། ཨ་ནི་བེད་སྤྱོད་བཏང་གནང་གི་ཡོད་ན་དེ་ཆོག་གི་མེད་ཟེར་བྱས་སྒྲིག་གཞི་ནང་ལོགས་ལ་ཡང་གསལ་ཁ་དོད་པོ་བྱས་བྱས་གསུངས་ཡོད་རེད། གང་ལྟར་ད་གཞུང་འབྲེལ་གྱི་ངོ་བོའི་ཐོག་ནས་མིན་པ་བྱས་བྱས་ཨ་ནི་སྒེར་གྱི་ངོ་བོའི་ཐོག་ནས་ཡང་གཞུང་འབྲེལ་མ་ཡིན་པའི་སྡིངས་ཆ་གི་ཐོག་ནས་ཡང་བེད་སྤྱོད་བཏང་གནང་པ་ཡིན་ན་ཨ་ནི་དེ་འོས་བསྡུའི་སྒྲིག་གཞི་དང་ཐད་ཀར་ཨ་ནི་འགལ་བ་ཆགས་པ་ཅིག་ང་ཚོས་ངོས་འཛིན་ཞུ་གི་ཡོད་མ་རེད་ཟེར་བྱས་གསལ་པོ་འགྲེལ་བཤད་ཞུ་ཡས་ཡིན། ལགས་འོང་། ལགས་སོ། ཐུགས་རྗེ་ཆེ་ལགས། ད་ང་རང་ཚོ་ཡང་བཞུགས་སྒར་རྡ་རམ་ས་ལ་ནས་ཚེས་བཅུ་གླིང་ཐུབ་བསྟན་གྱི་ཁ་པར་བཏང་ནས་ཡོང་གི་འདུག་ཐུབ་བསྟན་ལགས་མདོར་བསྡུས་ཅིག་གསུང་རོགས་གནང་། ལགས་སེ། ཨ་ནི་སྐུ་ངོ་འོས་བསྡུ་འགན་འཛིན་མཆོག་ལ་ཡ་ཐུགས་རྗེ་ཆེ་ཞུ་ཡས་ཡིན། ག་རེ་ཟེར་ན་ད་འགྲེལ་བཤད་རྒྱས་ཤིང་རྒྱས་པ་གསལ་པོ་ཞེ་པོ་ཅིག་བཀའ་གནང་སོང་། ད་ད་ལན་འོས་བསྡུའི་ཐོག་ལ་ཚགས་ཚུད་ཡོང་བའི་རེ་བ་ཞུ་གི་ཡོད། ཨ་ནི་ཁ་སང་སྙན་སེང་ཞུས་པ་ནང་བཞིན་གྱི་ཨ་ནི་ས་གནས་ཁག་ལ་ཡ་ཨ་ནི་ཅིག་གི་འོས་བསྡུ་འགན་འཛིན་སོ་སོ་ལ་ཡ་ཨ་ནི་མི་མང་ཚོ་ལ་གསལ་བསྒྲགས་ཅིག་རྒྱང་སྲིང་ཡང་སེ་ཡང་སེ་གནང་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ་བྱས་དེ་སྙན་སེང་ཞུས་པ་ཡིན། ད་ག་ནང་བཞིན་གནང་འཆར་ཡོད་དམ་མེད་འདི་ཞུ་གི་ཡོད། ལགས་སོ། ཐུགས་རྗེ་ཆེ་ལགས། ད་སྐུ་ངོ་ད་ང་རང་ཚོ་འདི་ད་ད་ཐེངས་ཀྱི་ཇི་ལྟར་ཨོ་ད་ལན་སྐྱོན་ཡོད་ན་སྐུ་ངོ། དེ་ད་ལྟ་ས་གནས་ཁག་ལ་ཡང་ས་གནས་འོས་བསྡུ་གི་ནི་འགན་འཛིན་རེད། ས་གནས་འོས་བསྡུ་ཚོགས་མི་རེད། ནི་ཁོང་རྣམ་པ་ཚོ་གི་ཡང་ད་གང་ཅི་གཞིས་ཆགས་ཆེ་ཁག་ལ་ཡིན་པ་ཡིན་ན་གཞིས་ཆགས་ནི་ཁོ་རང་ཚོ་ཀེམ་ཀེམ་རེད། ད་ག་ནང་བཞིན་སྡེ་ཚན་ཁག་ལ་ཡང་ཆིབས་བསྒྱུར་གནང་བྱས་གང་ལྟར་ལམ་སྟོན་དང་དེ་གས་དེ་ཆད་ལུས་མེད་པ་བྱས་གནང་དང་གནང་བཞིན་པ་ཅིག་ཆགས་བསྡད་ཡོད་ཟེར་ཞུ་ཡས་ཡིན་ལགས། ལགས་སོ་སྐུ་ངོ། ད་དེ་དང་འབྲེལ་བ་གི་དྲི་བ་ཞིག་ལ་ཡང་ཅིག་ད་ཐེངས་ད་གཟའ་ཉི་མ་གི་འོས་ཤོག་འཕེན་པའི་སྐབས་དེ་ལ་འོས་ཤོག་འཕེན་ས་ཁྱོན་བསྡོམས་པས་ག་ཚོད་ཅིག་ཡོད་ན། ད་དེ་ང་ཚོའི་འོས་ཤོག་ད་གང་ལྟར་ས་གནས་འོས་བསྡུ་ལས་ཁང་དེ་ནི་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡ་46ཙམ་ཡོད་རེད་ལ། ད་ག་ནང་བཞིན་ཡང་མཐོ་སློབ་ཁག་གཅིག་གཉིས་ཅིག་ཡོད་རེད། དེ་ད་ས་གནས་འོས་བསྡུ་ལས་ཁུངས་ཡོད་བསྡད་པ་ཅིག་ད་ག་ནང་བཞིན་ནི་ཕྱི་རྒྱལ་ནང་ལ་ཡིན་པ་ན་སྐུ་ཚབ་དོན་གཅོད་ཁག་དགུ་ཙམ་ཅིག་ཡོད་རེད། ད་དེའི་གི་ཁྱབ་ཁོངས་ལ་ཡིན་པ་ཡིན་ན་ད་མི་འབོར་གཞི་རྒྱ་ལ་དཔག་པའི་གི་ནི་འོས་ཤོག་བསྡུ་ཡུལ་སྡེ་ཚན། འོ་ད་འདི་ནི་མང་པོ་ཡོང་ཆོག་པ་ཅིག་རེད། ག་ལ་ཟེར་ན་ཁོ་མི་འབོར་ལ་གཞིགས་པའི་གི་ད་གང་ལྟར་ཚགས་ཚུད་པོ་དང་ནི་ལས་སླ་པོ་དང་མང་ཚོགས་ལ་ཡིན་པ་ཡིན་ན་སྐུ་ངལ་མ་སྤྲད་དང་དེ་འདྲའི་གི་ཆེད་དུ་ལ་ཡ་ནི་འོས་བསྡུ་གི་ས་གནས་འོས་བསྡུ་སྡེ་ཚན་དེ་ནི་མང་པོ་ཡོང་ཆོག་ཁ་ཤས་ལ་10་15ཡོང་སྲིད་ཀྱི་རེད། ཡང་མི་འབོར་ཉུང་ས་དེ་ཚོ་ལ་ཡིན་པ་ཡིན་ན་ནི་ལྔ་དྲུག་གསུམ་པ་དེ་འདྲའི་ཉུང་བ་ཅིག་དང་མང་ས་ལ་ཡིན་པ་ན་འོས་བསྡུ་འོས་ཤོག་བསྡུ་ཡུལ་སྡེ་ཚན་དེ་མང་ང་ཡོད། ཁོ་རང་བཞིན་གྱིས་ཡོང་བསྡད་ཡས་ཅིག་ད་དེ་གས་དེ་གོ་སྒྲིག་བྱེད་དགོས་རེད། དེ་དེ་བཞིན་གྱི་ང་ཚོའི་ལམ་སྟོན་ནང་མར་ཞུས་ཡོད་རེད། གང་ལྟར་འོས་བསྡུའི་སྤྱིལ་བུ་འདི་ཚོ་ཡིན་པ་ཡིན་ན་གང་མང་མང་འདང་ངེས་བཞིན་པ། ཨ་ནི་འོས་བསྡུའི་སྤྱིལ་བུ་ཙམ་མིན་པའི་གི་ཡང་འོས་སྒམ་འདི་ཚོ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་ཕར་འདང་ངེས་བཞིན་པ་འདི་ཚོ་གྲ་སྒྲིག་སྔ་ས་ནས་གནང་དགོས་རེད་ད་ལམ་སྟོན་ཞུས་ཡོད་རེད། ད་འདིའི་མཉམ་དུ་ལ་འོས་བསྡུའི་སྤྱིལ་བུ་ཙམ་མིན་པའི་གི་འོས་སྒམ་འདི་ཚོ་གི་ཡང་ལྟ་རྟོག་གནང་མཁན་འདི་ཚོ་ཡིན་པ་ན་ཨ་ནི་ལས་བྱེད་བཀོད་སྒྲིག་དང་འདི་ཚོ་བྱས་འདི་ཚོ་ཨ་ནི་ཚགས་ཚུད་པོ་བྱས་བྱས་གནང་དགོས་ཀྱི་རེད། བྱས་བྱས་འདུག་སེ་མར་ལམ་སྟོན་ཞུས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་འོས་ཤོག་བསྡུ་ཡུལ་སྡེ་ཚན་ས་ཁུལ་སོ་སོ་ལ་ཡང་གོང་དུ་ཞུས་པ་ནང་བཞིན་མི་འབོར་ལ་དཔག་པའི་གི་ཨ་ནི་གཏན་འབེབས་གནང་གི་ཡོད་དུས་འདི་ས་གནས་སོ་སོ་ནས་གནང་གི་ཡོད་ཙང་ཨ་ནི་གྲངས་འབོར་འདི་ག་ཚོད་ཡོང་གི་རེད་ཟེར་ངས་ད་ལྟ་ལམ་སང་ཞུ་ཐུབ་ཡ་ཁག་པོ་འདྲ་བོ་ཆགས་བསྡད་ཡོད་རེད། ལགས་འོང་། ལགས་སོ་སྐུ་ངོ། ད་ང་ཚོས་ད་ལྟ་ཁ་པར་གཉིས་ལེན་གྱི་ཡིན། ཁ་པར་དང་པོ་དེ་སྦེ་ལ་ཀོ་པི་ནས་རེད་འདུག་དེ་ཚར་ན་གཉིས་པ་དེ་བལ་ཡུལ་ནས་རེད་འདུག་དང་པོ་དེ་སྦེ་ལ་ཀོ་པི་ནས་འཇམ་དཔལ་ལགས་རེད་འདུག་འཇམ་དཔལ་ལགས་མདོར་བསྡུས་ཅིག་གསུང་རོགས་གནང་། ལགས་སོ། ད་སྐུ་ངོ་ལྷན་རྒྱས་རྣམ་པ་གཉིས་ལ་དང་ཐོག་ད་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་སྐུ་ངོ་གིས་དེ་ནས་མར་གསུངས་པ་དེ་ལ་འོས་བསྡུ་གི་འགན་འཛིན་ཅིག་ཡིན་པའི་ཆ་ནས་ཨ་ནི་སྲི་ཞུ་བ་ཅིག་གི་དགོངས་པ་མ་ཞུ་བའི་ལ་འོས་བསྡུ་བླུག་ཡས་དེ་འདྲས་ཨ་ནི་དེ་སྒྲིག་གཞི་དང་འགལ་ཡོད་ན་མེད་ན་ཟེར་ན་ནི་ཨ་ནི་དྲི་བ་ཅིག་ཡིན། ཨ་ནི་དགོངས་པ་ཞུས་ནས་ལ་སྤྱིར་བཏང་གི་ད་འོས་བསྡུ་བླུག་ཆོག་ཡས་ཅིག་རེད་མ་གཏོགས་དགོངས་པ་མ་ཞུས་བའི་ལ་སྲི་ཞུ་བ་ཅིག་གིས་འོས་བསྡུ་བླུག་ཡས་དེ་ཨ་ནི་འོས་བསྡུ་ཁྲིམས་དང་འགལ་རེད་མ་འགལ་རེད་ཟེར་དེ་ཅིག་ཞུ་ཡས་ཡིན་ལགས། ལགས་སོ་ཐུགས་རྗེ་ཆེ་ལགས། སྐུ་ངོ་ད་གསལ་པོ་བྱུང་སོང་ངས། སྐུ་ངོ་ད་ལ་ལན་སྐྱོན་རོགས་གནང་། ད་འདི་ངས་གསལ་པོ་ཞེ་དྲག་གང་མེད། ཁ་ཤས་འོས་ཤོག་བླུག་ཡས་ལ་ཡང་དགོངས་པ་ཞུ་དགོས་དེ་འདྲ་གང་ཡང་ཡོད་མ་རེད། ད་གལ་སྲིད་འོས་གཞི་ལ་ཡང་བཞེངས་ཀྱི་ཡོད་ན་སྲི་ཞུ་བ་ལས་བྱེད་ཅིག་འོས་གཞི་ནང་ལ་ཡང་བཞེངས་ཀྱི་ཡོད་ན་ཁོ་རང་དགོངས་པ་ཞུ་དགོས་ཀྱི་རེད། ཨ་ནི་འོས་ཤོག་བླུག་ཡས་ལ་ཡང་དགོངས་པ་ཞུ་དགོས་དེ་འདྲ་གང་ཡང་ཡོད་མ་རེད། ལགས་འོང་ལགས། ལགས་སོ། ད་ང་ཚོ་བལ་ཡུལ་ནས་བསྟན་འཛིན་འཇམ་དཔལ་ལགས་ཀྱི་ཁ་པར་བཏང་གི་ལོ། བསྟན་འཛིན་འཇམ་དཔལ་ལགས་མདོར་བསྡུས་ཅིག་གསུང་རོགས་གནང་། ལོ། རྣམ་པ་ལྷན་རྒྱས་གཉིས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ང་རང་ད་ལྟ་དེ་བལ་ཡུལ་ནས་བཏང་གནང་གི་ཡོད། ཨ་ནི་ཁ་སང་ང་ཚོ་འོས་ཤོག་འཕེན་ཚར་བ་ཡིན་ལགས། ཨོ་ལགས་སོ། ཐུགས་རྗེ་ཆེ་ལགས། བལ་ཡུལ་ནས་ཁ་སང་འོས་ཤོག་འཕེན་ཚར་ཡིན་ནས་གསུང་གི་འདུག་ཐུགས་རྗེ་ཆེ། ད་ང་རང་ཚོས་ཡང་བསྐྱར་ཁ་པར་ཅིག་ལེན་གྱི་ཡིན། ཡང་བསྐྱར་བལ་ཡུལ་ནས་རེད་འདུག་བློ་བཟང་ཆོས་གྲགས་ལགས་རེད་འདུག་བློ་བཟང་ཆོས་གྲགས་ལགས་མདོར་བསྡུས་ཅིག་གསུང་རོགས་གནང་། ཨ་ནི་འོས་བསྡུ་གི་ལས་རིམ་དེ་ཚོ་ཕར་བྱུང་སོང་། ཨ་ནི་དེ་ལ་ཡང་ད་ལྟ་ཅིག་འགྲིག་རྟགས་སྐྱོན་ཡག་དང་སྒོར་རྟགས་སྐྱོན་ཡག་དེ་གནས་ཚུལ་མང་པོ་ཞིག་བྱུང་སོང་། ཨ་ནི་ཁ་སང་ང་རང་གི་རིག་པ་བྱས་ནས་ད་འོས་རྟགས་དེ་ག་ལེར་རྒྱག་ཡག་དེ་འདུག་ཨ་ནི་འགྲིག་རྟགས་དང་སྒོར་རྟགས་དེ་ཚོ་རྒྱག་ཡག་དེ་ཡང་མི་མང་སྐད་ཅིག་ག་འདྲས་རེ་བྱེད་ཀྱི་ཡོད་ན། ཨ་ནི་སྒོར་རྟགས་ཟེར་དུས་ཡང་ག་འདྲས་རེ་ཡིན་ན་དང་ནོར་རྟགས་ཟེར་དུས་ནོར་བ་བཟོ་འདྲ་དེ་ཡིན་ན་དེ་ཡང་དབྱེ་བ་དབྱེ་འབྱེད་དེ་ག་འདྲས་ཡིན་ན་ཟེར་དུས་དེ་འདྲ་བཀའ་འདྲི་ཞུ་ཡ་ཡིན། ལགས་སོ། ད་ཐུགས་རྗེ་ཆེ། ད་དེ་གི་སྐོར་ནས་ང་རང་ཚོའི་སྔོན་ལ་སྐུ་ངོ་གི་འགྲེལ་བཤད་གསལ་བོ་བསྐྱོན་ཚར་སོང་། དེ་ནས་ང་རང་ཚོས་ཡང་བསྐྱར་ཁ་པར་ཞིག་ལེན་གི་ཡིན། འདི་རྒྱ་གར་ནས་བསྟན་འཛིན་རྣམ་འཕེལ་ལགས་རེད་འདུག་བསྟན་འཛིན་རྣམ་འཕེལ་ལགས་མདོར་བསྡུས་ཅིག་གསུང་རོགས་གནང་། རྣམ་པ་གཉིས་ལ་བཀྲ་ཤིས་བདེ་ལེགས། ཨ་ནི་གཟའ་ཉི་མ་ལ་ད་འོས་ཤོག་འཕེན་ཡ་རེད། སོ་སོ་གི་གོ་སྐབས་ཀྱི་འོས་ཤོག་ཅིག་བླུག་ཡ་ཡོད་ཙང་སོ་སོ་བླུག་མ་ཤེས་པ་བྱས་ན་ཨ་ནི་སོ་སོ་འདོད་མོས་ཉིད་བཞིན་མི་གཞན་དག་ཅིག་ལ་བླུག་ན་བླུག་རོགས་བྱེད། ཁྱོད་རང་འདོད་པ་ག་རེ་ཡོད་ན་བླུག་རོགས་བྱེད་ལབ་ན་འགྲིག་གི་ཡོད་ན་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ་ལགས། སྐུ་ངོ་དེ་ལ་ལན་དུ་བསྐྱོན་རོགས་གནང་། ལགས་སེ། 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 ཏག་ཏག་རེད། འོ་འདི་ཞེ་དྲག་ཡག་པོ་གསུངས་སོང་། ག་རེ་ཟེར་ན་སྔོན་འགྲོ་དང་དངོས་གཞི་བར་ལ་ཡང་ཁྱད་པར་ཞེ་དྲག་ཡོད་རེད། ག་རེ་ཟེར་ན་སྔོན་འགྲོ་སྐབས་ལ་ཡིན་པ་ཡིན་ན་ང་ཚོའི་གི་ཡི་གེ་མ་ཤེས་མཁན་དང་ཨ་ནི་དབང་པོ་སྐྱོན་ཅན་ལ་སོགས་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་དེ་འོས་བསྡུའི་སྤྱིལ་བུ་ནང་ལོགས་ལ་སོ་སོའི་གི་ཡི་གེ་བྲིས་མཁན་མི་རོགས་པ་གཅིག་ཁྲིད་ཆོག་གི་ཡོད་པ། ད་དངོས་གཞི་འདི་ལ་ཡང་མིག་གཉིས་ཀ་ལོང་བ་དང་ཨ་ནི་ད་ག་ནང་བཞིན་ལག་པ་གཉིས་ཀ་སྐྱོན་ཡོད་པ་ཡིན་ན་ཨ་ནི་དེ་ལ་ཡང་ཨ་ནི་རོགས་པ་ཁྲིད་ཆོག་གི་རེད། དེ་མ་གཏོགས་ཨ་ནི་གཞན་པ་གང་ལྟར་ཡི་གེ་ཤེས་ཀྱི་མེད་པ་ཡིན་ན་རེད། ག་རེ་དེ་ཡི་གེ་ཤེས་ཀྱི་མེད་པ་ཡིན་ན་རོགས་པ་ཁྲིད་ཡ་དེ་ཡོད་མ་རེད། ག་རེ་ཟེར་ན་ད་ཅི་ང་ཚོ་གོང་དུ་བཀའ་མོལ་མང་པོ་བྱུང་སོང་ང་། འོས་རྟགས་སྐྱོན་ཡ་དེ། བྱས་ཙང་འོས་རྟགས་སྐྱོན་ཡ་དེ་ལ་ཡང་རོགས་པ་དགོས་ཡ་གང་ཡང་ཡོད་མ་རེད། ད་སོ་སོ་གི་ག་པར་མོས་པ་ཡོད་པ་རེད་བ། ད་ག་ནང་བཞིན་ཁོས་དེ་སྔོན་ལ་ཡང་གསལ་བསྒྲགས་ཆ་ཚང་བྱས། འོས་གཞི་དོ་བདག་སོ་སོ་གི་གསལ་བསྒྲགས་དེ་ཚོ་ཆ་ཚང་ཕྱིན་ཡོད་དུས་ག་ལ་ཡང་ཨ་ནི་འོས་རྟགས་སྐྱོན་ཡ་སོང་ཙང་ཨ་ནི་རོགས་པ་དང་དེ་འདྲ་ཁྲིད་ཡ་རྩ་བ་ནས་ཡོད་མ་རེད་ཟེར། དེ་ཡང་དེ་ས་གནས་འོས་བསྡུའི་ལས་བྱེད་ཚོ་ལ་ཡང་རྣམ་པ་ཚོ་གི་མཐུན་འགྱུར་ སྐྱོར་གནང་རོགས་གནང་། ཡང་ཁ་ཤས་ང་འོས་རྟགས་རྒྱག་ཤེས་ཀྱི་མེད། ང་ལོ་ཆེན་པོ་ཡིན། མིག་གིས་མཐོང་གི་མི་འདུག་ཟེར་ལ་སོགས་པ་རེད་བ། དཔེར་ན་མིག་གཉིས་ཀ་མེད་པ་ཡིན་ན་མིག་མཐོང་གི་མི་འདུག་ཟེར་ལ་སོགས་པ། ཁ་ཤས་ཨ་ནི་ངས་ཀྱི་ཡི་གེ་ཤེས་ཀྱི་མི་འདུག་ཟེར་ལ་སོགས་པ། དེ་འདྲས་ཀྱི་ཡང་རྙོག་དྲ་མ་བཤད་པ་བྱས་བྱས་གང་ལྟར་ཁྲིམས་གཞི་བཟུང་བྱས་བྱས་ཕེབས་བྱས་ནི་སོ་སོ་འོས་རྟགས་སྐྱོན་རོགས་གནང་མ་གཏོགས། དེ་ངེས་པར་དུ་ས་གནས་ཀྱི་འོས་བསྡུའི་ལས་བྱེད་ཚོ་ལ་ཡང་མང་ཚོགས་ངོས་ནས་ཡང་མཐུན་འགྱུར་གནང་དགོས་ཀྱི་རེད་མ་གཏོགས། ཡང་དེ་སྔོན་འགྲོ་ནང་བཞིན་གྱི་དེ་ཡོད་མ་རེད་ཟེར་ངས་ནན་པོ་ཞུ་གི་ཡོད། ལགས་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ་སྐུ་ངོ། ད་ང་ཚོ་དུས་ཚོད་མང་པོ་ཅིག་མི་འདུག་ད་ཁ་པར་འདྲ་མང་པོ་ཅིག་ཡོང་གི་འདུག་ཡིན་ན་འདི་གི་སྔོན་ལ་ད་འོས་བསྡུ་འདི་གི་མཐའ་མའི་གྲུབ་འབྲས་དེ་ག་དུས་གསལ་བསྒྲགས་བྱ་ཡ་ཡིན་ཡ་དང་། གསལ་བསྒྲགས་བྱ་ཡ་གི་བང་རིམ་དེ་ག་རེ་ག་རེ་ཡིན་ན་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་གནང་། འོ་ད་དེ་འོས་ཤོག་དེ་ད་ང་ཚོ་གི་ཚེས་པ་20་ཉིན་མོ་དེ་འོས་བསྡུ་བྱས་ཚར་བའི་གཞུག་གུ་ལ་ཡ་ཨ་ནི་ཚེས་པ་21་ནས་འོས་བསྡུ་གི་གྲངས་བཤེར་གནང་ཡས་དེ་རེད། ས་གནས་སོ་སོ་ལ། ཨ་ནི་དེ་སྔོན་འགྲོ་དང་མ་འདྲ་བའི་གི་གྲངས་བཤེར་གནང་ཡས་དེ་ཚོ་ག་ཞེ་དྲག་གི་ལས་སླ་འདྲ་བོ་ཅིག་རང་བཞིན་གྱི་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ཨ་ནི་མི་སུ་སུ་ཡིན་མིན་དང་དེ་གའི་ཆ་ཚང་ཅིག་གཏན་འཁེལ་བསྡད་ཡོད་རེད་པ། སོང་ཙང་ཞེ་དྲག་གི་ལས་སླ་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་ལ་ཡ་ད་ས་གནས་སོ་སོ་ནས་ཨ་ནི་འོས་ཤོག་གྲངས་བཤེར་བརྒྱབ་ཚར་བའི་གི་རྗེས་ལ་ཟེར་ཡོད་རེད། འོས་ཤོག་གྲངས་བཤེར་བརྒྱབ་ཚར་བའི་རྗེས་ལ་ཆུ་ཚོད་24་འགྱངས་མེད་ནང་ལོགས་ལ་ཡ་ཨ་ནི་མར་ས་གནས་སོ་སོ་ནས་འོས་གཞི་དོ་བདག་སོ་སོ་ལ་ཡ་འོས་གྲངས་ག་ཚོད་ཐོབ་པ་དེ་གསལ་བསྒྲགས་གནང་བཅུག་དགོས་རེད། ཨ་ནི་དེ་གཞིར་བཟུང་དེ་གས་དེ་གས་ཨ་ནི་ཕྱོགས་བསྡོམས་ཀྱི་འོས་གྲངས་ཕྱོགས་བསྡོམས་དེ་གས་དེ་དབུས་ལ་ཕུལ། ཨ་ནི་དབུས་ལ་ཡ་དེ་གས་དེ་ཆ་ཚང་འཇོག་བྱས། ཨ་ནི་དབུས་ནས་དེ་ལ་ཡ་ཕྱོགས་བསྡོམས་གནང་གི་ཡོད་རེད། ཕྱོགས་བསྡོམས་གནང་བྱས་ད་དེའི་བར་ལ་ཧ་ལམ་ཡང་ཟླ་བ་གཅིག་ཙམ་ཅིག་འགོར་གྱི་རེད། དེ་གནང་བྱས་ཨ་ནི་ཕྱི་ཟླ་4་པའི་གི་ཏ་རིག་27་ཉིན་མོ་དེ་ཨ་ནི་དབུས་འོས་བསྡུ་ལས་ཁུངས་ནས་ཡ་ཨ་ནི་སྲིད་སྐྱོང་དང་ད་ག་ནང་བཞིན་སྤྱི་འཐུས་ཀྱི་ཨ་ནི་གྲུབ་འབྲས་དེ་མར་གསལ་བསྒྲགས་ཞུ་གི་རེད། ལགས་སོ། དེ་ནས་ཡིན་པ་ཡིན་དུས་ད་ལྟ་དུས་ཚོད་ཞེ་དྲག་མི་འདུག་ད་གཙོ་ཆེ་ཤོས་འོས་བསྡུའི་སྐབས་ལ་ཡ་མང་ཚོགས་ངོས་ནས་ཡ་ཞི་འཇམ་བྱས་བྱས་གནང་ཐུབ་ཡས་དེ་གལ་ཆེན་པོ་རེད། འོས་ཤོག་བླུགས་ཚར་བའི་རྗེས་ལ་ཡ་ཨ་ནི་གཅིག་གིས་གཅིག་ལ་ཡ་སྔར་རྒྱུན་ནང་བཞིན་གྱི་ང་རང་ཚོ་རྡོག་རྩ་གཅིག་ལ་སྒྲིལ་བྱས་བསྡད་ཐུབ་པ་དང་འདི་གནང་རོགས་གནང་། ཞི་འཇམ་ཐོག་ནས་ཡ་ཨ་ནི་འོས་ཤོག་འདི་གས་དེ་འཕེན་རོགས་གནང་ཞེས་འདི་ངས་འབོད་སྐུལ་ནན་པོ་ཞུ་གི་ཡོད། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ་ལགས། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་དེ་དབུས་འོས་བསྡུ་ལས་ཁུངས་ཀྱི་སྤྱི་ཁྱབ་འགན་འཛིན་ཡིན། ད་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ། རྒྱལ་བ་སྐུ་ཕྲེང་13་པ་མཆོག་གིས་ལྷ་སའི་སྨན་རྩིས་ཁང་ཕྱག་བཏབ་ནས་ལོ་100་ཐམ་པ་འཁོར་བ་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། ཐུགས་རྗེ་ཆེ།